ཨོ་བསྐྱར་དུ་བཀྲ་ཤིས་བདེ་ལེགས། དགོངས་དག་དེ་དུས་ཚོད་རྫོགས་ནས་མར་ཅིག་འགྲོ་དགོས་ཐུག་སོང་། ཨ་ལ་ཚང་ཞུ་ཅེས་ཟེར་རེད། ཨ་ཅོ་གོ་རེ་ཌི་བྱེད་དུས། མ་རེད། རྣམ་རྟོག་ཡོད་ཀྱི་གི། ཨ་ལས་ལ་སི་ལ་སི་ཟེར་བ་ཡིན། ང་དེ་རིང་དང་པོ་ཡིན་པ། ཨེ་འདི་དེ་རིང་དང་པོ་ཡིན་ད། First time ཡིན། ལ་སི་ལ་སི། ཁོ་ཚ་གུ་དུ་གསུངས་འདུག་ཨ་ནི་ཚ་གུ་མ་རེད། ལྷོད་ལྷོད་བྱས་ནས་བྱེད་ལ་ཡིན་པ་ཐག་ཡིན་པ་རེད་བ། ག་ལེ་བསོད་ནམས་ལགས་ང་གཅིག་པ་རེད་ད། ང་སྐད་ཆ་ནང་མི་ནང་མི་རོགས་ཀྱི་ཞིག་ད་ཡ་མེད་རེད། ཁྱེད་ཡོད་པ་ལྷོད་ལྷོད་ཡིན་ད། མ་ད་ང་ག་ལ་ད་ང་རང་གཉིས་ད་ནང་མི་རོགས་ཤེས་གོ་ར། ཨ་ལས་འདི་བ་དེ་ལ་ཀོ་མེན་ཊི་སྤྲད་མཁན་མང་པོ་ཞིག་སླེབས་ཡོད་ད། དངངས་སྐྲག་སྐྱེ་ཡོད་ད། ཁ་ཤས་དྲི་བ་མང་པོ་སླེབས་འདུག་ཨ་ལས་འོ་དེ་དངངས་སྐྲག་ནོ་ཆ་འགྲོ་ཆ་འགྲོ་བྱེད་ཀྱི། ཨ་ལས་སྐད་ཆ་སྔོན་ལ་བཤད་ཚར་ཡང་བསྐྱར་མགོ་ནས་བཤད་རྒྱུ་ཤོར་འགྲོ། ཨེ་འདྲ་འགྲོ་ཤོར་འགྲོ་ད། ག་ལེ་ག་ལེ། དེ་ཞིག་ཡིན། ཡ་ཡ། ག་ལེ་ག་ལེ་ཡིན་ད། ག་ལེ་ག་ལེ་ཡིན་ད། ཡ་ཡ། ད་མུ་མཐུད་ཡིན་ད། ཁྱེད་རང་གཉིས་ཀྱིས་ད་ལྟ། ཡ་ཡ་ལེམ་ད། ལེམ་ད་ད་དེ་ད། ད་དེ་རིང་ག་རེ་བཤད་ན་ག་རེ་དྲི་བ་བསྐུར་བ་ཡིན་ན་ལན་རྒྱབ་རྐྱང་བྱས། ད་དངོས་གནས་ད་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ཞིག་ལོ་45་46་འགྲོ་ཚར་ཤག་སྦེལ་ཀོབ་ལྷ་མོ་ཚོགས་པ་གི་ས་ཆ་འདི་རེད་ལན་སྟོན་བྱས་ཡོད་མ། ད་དེ་རིང་གཅིག་རག་རེད། འདི་ལ་ཡང་ང་ཚོ་ཁང་པ་དེ་འདྲས་ཅིག་མི་མང་ལ་ཡ་མི་མང་རྒན་གོག་འདི་ཚོ་ལ་ཡ་ཅིག་འཁྲབ་སྟོན་བྱེད་ས་དང་འཁྲབ་སྟོན་དེ་གས་ཅིག་ང་ཚོ་ཨེ་འདྲས་ཅིག་འཆར་གཞི་ཞིག་ཏུ་སྟོན་གྱི་ཡོད། ད་འདི་ལ་ཡ་ད་ལྟ་འདི་འོག་ཏུ་ཀོ་མེན་མང་པོ་སླེབས་འདུག་ར། ཐུགས་རྗེ་ཆེ། ཀོ་མེན་འདི་ང་ཨིན་ཇི་ཞེ་དྲག་གོ་ཐུབ་མེད་རེད་བ། ཨ་ནི་དགོངས་པ་མ་ཚོམ་ཞུ་ཡ་ཡིན། ཡ་མ་ཐོན་མེད་ཤོར་བ་ཡིན་ན། འོ་འདི་ཞུ་ཡ་ཡིན་རོ། ཨ་ནི་ཁ་ཚ་བ་ར་ཌོ་ནེ་ཤན་དང་ཞལ་འདེབས་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཡ་འོ། ཚང་མ་ལ་ད་ལྟ་ངས་གོང་དུ་ཞུས་པ་ཡིན་རོ། ང་ཚོས་ཅིག་མི་སྒེར་གཅིག་ལ་དཀའ་ངལ་འཕྲད་ན་རོ། ད་དེང་སང་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་རོགས་བྱེད་ད། རོགས་པ་བྱེད་རོགས་བྱེད་ད་ལ། ད་དེང་སང་མང་པོ་སོ་ཤལ་མི་ཌི་ཡ་ལ་མང་པོ་ཅིག་འདི་བྱེད་ཀྱི་ཡོད་རོ། ད་ལ་རེད་ལ་རེད། མི་གཅིག་ད་མི་གཅིག་གི་དཀའ་ངལ་རེད། དཀའ་ངལ་ཆེན་པོ་རེད། ངས་དཀའ་ངལ་ཆེན་པོ་རེད་ལབ་ཆུང་ཆུང་རེད་ལབ་མེད་རོ། དཀའ་ངལ་ཆེན་པོ་རེད། ཡིན་ན་ཡང་ཡིན་ན་ཡང་དེ་སི་ལ་དེ་ཞོ་དགོངས་འགལ་ཁྱོན་མེད་པ་ཞིག་དགོངས་འགལ་ཁྱོན་མེད་པ་ཞིག་ཡིན་ན་ཡང་ཚོགས་པ་གཅིག་ལ་དཀའ་ངལ་འཕྲད་དུས་སྐབས་སུ་འདིའི་དཀའ་ངལ་འདི་ཆེན་པོ་གཅིག་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ་རོ། མི་ཚོགས་པ་ཚོགས་མི་ཚང་མ་སོ་སོའི་དོན་དག་ལ་བྱེད་ཀྱི་ཡོད་མ་རེད། མི་གཅིག་ང་ཚོའི་གི་རིག་གཞུང་གཅིག་ཡ་མུ་མཐུད་ནས་ཁྲིད་ཆེད་དུ་ང་ཚོའི་འདི་ཚོགས་པ་ཚོགས་མི་ཚང་མ་དཀའ་ངལ་ཞིག་དཀའ་ལས་ཤིག་རྒྱག་གི་ཡོད་རེད། འདི་ག་ད་འདི་ཚོགས་པ་འདི་དཀའ་ངལ་ཅིག་འཕྲད་དུས་སྐབས་སུ། འདི་དཀའ་ངལ་འདི་ངའི་བསམ་པ་ལ་ཆེན་པོ་ཅིག་རེད་བསམ་གི་འདུག་རྣམ་པ་ཚོ་ཚང་མ་ལོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ག་ལ་ཡོད་མཁན་ཡིན་ན་རེད། རྒྱ་གར་ལ་ད་ལྟ་རོགས་པ་བྱེད་ཐུབ་མཁན་དེ་འདྲས་ཡོད་ན་རེད། ག་བ་བཞུགས་ཡོད་ན་ཚང་མ་ལོ་ད་ལྟ་དེ་སྦེ་ལ་ཀོ་པི་ལྷ་མོ་ཚོགས་པ་ལ་ནི་ཁྱེད་རང་ཚོ་གི་གང་ཐུབ་ཐུབ་མང་པོ་ཅིག་མེད་ནའི་ཅིག་ཉུང་ཉུང་ཅིག་བསྐུར་ན་གི་ཨ་ནི་ཁོ་རང་ཚོ་ལ་ཕན་ཡག་པོ་ཅིག་ཐོགས་འགྲོ་གི་རེད་བསམ་གི་འདུག་ཨ་ནི་ཁོ་རང་ཚོ་ཡིན་ན་གི་ཅིག་སོ་སོའི་གི་ཡ་རིག་གཞུང་གི་ཅིག་ལྷ་མོའི་ལ་ཡ་དེ་ཁོ་རང་ཚོ་མུ་མཐུད་ནས་ཁྲིད་ཡ་གི་འཆར་གཞི་དཔེ་ཡག་པོ་ཅིག་མཐོང་སོང་། ངེད་ཀྱི་ཁོ་རང་ཚོའི་ཅིག་མི་གི་ལོ་རྒན་པ་གི་དཀའ་ལས་མང་པོ་ཅིག་བརྒྱབ་ནས་འདི་མ་དེ་འདྲས་ཅིག་རྡོག་རྡོག་ཅིག་ད་ཚོགས་པ་ཅིག་ལ་ནས་བཟོས་བཞག་ཡོད་རེད། འདི་ཁོ་རང་ཚོ་གི་ད་ལྟ་ལོ་ད་ཁོ་རང་ཚོ་ད་ལྟ་དཔེར་ན་ཆ་བཞག་འཆི་མེད་ལགས་དང་ཤི་ལོ་ལགས་དང་ཁོ་རང་ཚོ་གི་མུ་མཐུད་ནས་ཁྲིད་ཀྱི་འཆར་གཞི་འདུག་ད་ཁོ་རང་ཚོ་ཚོགས་ཁང་གི་ལྟ་བྱེད་ཤག་འདི་ལ་ང་ཚོ་ཚང་མ་རྒྱབ་སྐྱོར་གང་མང་མང་བྱེད་དགོས་རེད་བསམ་གི་འདུག་ར། རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་ད་ལྟ་འདི་འོག་ལ་ང་ཚོ་མ་འགྲོ་སྔོན་ནས་ངེད་ཀྱི་བརྙན་འཕྲིན་ཆུང་ཆུང་ཅིག་ངས་སྟོན་ཆོག་པ་ཞུ་རོགས། ཁྱེད་རང་གཉིས་ཀ་མཉམ་དུ་གཟིགས་རོགས་གནང་། ལོ་ལོ་ཡིན་དེ་ཡིན་ལེམ་ད་ཟེར་ཡིན་དེ་ད་ཡིན་ན། འཆི་མེད་ལགས། འཆི་མེད་ལགས་ཁྱེད་སྐོར་ལ་ང་མང་པོ་གོ་ས་ད་ཁྱེད་རང་ག་ཅིག་ལས་ཡོད་ད་ད་འདིས་གོ་ལ་མོ་ག་ཅིག་ལ་མིན་ད། ཟུར་ལ་ཕེབས། འདྲ་བོ་འདྲ། ཧ་ལོ། ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བུ་མོ་དཀོན་མཆོག་ཡིན། ཨ་ནི་གཏམ་ཚ་ཞིག་ལ་ཨ་ནི་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ཅོ་བསོད་ནམས་ལ་ཡང་ཕེབས་འདུག་ཨ་ནི་ཅོ་བསོད་ནམས་ལ་ཡང་ཐུགས་རྗེ་གནང་། དང་པོ་དེ་ལ་ཡང་རང་གི་ཁ་སང་བྱས་ཨ་ནི་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་སླེབས་རེད། ཐུགས་རྗེ་ཆེ་གནང་ལ་ཡིན། དེའུ་མ་ཟད་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ག་ག་ཕེ་མི་ལི་ལ་ཡིན། རང་གི་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ཚོགས་མི་གཅིག་ལ་ཡང་ཨེ་འདི་གོ་སྐབས་སྤྲད་སོང་ཐུགས་རྗེ་ཆེ་གནང་། ཨ་ནི་རོགས་རམ་བྱས་སོང་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལ་ཡིན། དཔེར་ན་ཆ་བཞག་ན་ཅོ་བསོད་ནམས་འགྲོ་ན་ཅོ་བསོད་ནམས་ལགས་ཅོ་བསོད་ནམས་ཁོ་རང་ལ་ཡང་ག་ལ་བ་ཊེ་ལེན་ཊི་འགྲོ་ན་ག་ལ་བ་རེད་ད། ཆོབ་ཚ་བོ་བྱས་ང་ཚོ་ལྷ་མོ་འཁྲབ་དུས་ཡ། དོན་བྱ་དོན་དུས་ཙམ་པར་བུ་མོ་གི་དོན་བྱ་འགྲོ་དོན་དང་ཅིག་ཡོད་ར། ཨ་ནི་མི་མང་དཔེ་སྐྱིད་པོ་བཟོས་རེད་ཁོ་ཡིན་མི་དེ། ཨ་ནི་ཆོག་བོད་ཚོ་ཡང་སྤྱི་བཏང་གི་ཁོ་རང་ལ་ང་ཚོ་གི་ཀྱག་ཀྱག་བྱས་ནག་པོ་འགྲོ་ལ་འགྲོ་ཞི་བ་ཡིན་ན་པས་ཁོ་རང་གནོད་མ་རེད། ཁོ་རང་སྤྱི་བཏང་གི་ཨེ་འདྲས་མི་དཔེ་སྣང་བ་སྐྱིད་པོ་དེ་རེད་ཁོ་རང་ཡོད་ར། ཨ་ནི་ཅོ་བསོད་ནམས་ལགས་ཡ་ཨ་ནི་མཇུག་མ་ཞུ་དོན་ལ་མཇལ་གྱི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ཡ་ལྕགས་པོ་གནང་རོགས་གནང་། ཨ་ནི་ཡིན་སེ། ཨ་ནི་གལ་སྲིད་ངའི་སྐད་ཆ་ལ་སྐད་ཆ་བཤད་སྟངས་ནོར་འཁྲུལ་འགྲོ་ཡོད་པ་ཡིན་ན་ཨ་ནི་དགོངས་དག་ལ་ཡིན་དགོངས་འགལ་མེད་པ་ཞུ། ང་ཨ་ནི་ཞུ་ཞུ་སྐད་ཆ་ཡག་པོ་ཡིན་འདི་བཤད་ཐུབ་ཀྱི་མེད། ཨ་ནི་ཡང་ད་རྒྱབ་ལོགས་ལ་ན་ད་རྣམ་དག་གཏོང་མཁན་དང་གོ་གི་ཡོད་ན་གང་ཡིན་ཞེ་དྲག་རྒྱབ་ལོགས་ལ་རྣམ་དག་ཅིག་གློད་ནས་བཞག་ཡོད། འོ་ནི་ང་ཚོ་བལ་ལོ་ཀུ་པི་གི་ཨ་ནི་རྣམ་ལྷ་མོ་ཚོགས་པ་ཅོ་བསོད་ནམས་ཤི་ལོ་ཨ་ནི་ཨ་ནི་ལགས་རེད། ཁོ་ཚོ་གསུམ་གྱི་ཨ་ནི་མི་མང་ལྷན་རྒྱས་ཚང་མ་ལོ་ཡ་ཨ་ནི་རོགས་པ་གནང་རོགས་གནང་། བལ་ལོ་ཀུ་པི་ལྷ་མོ་ཚོགས་པ་ལ་ཡ་ཨ་ནི་ཞལ་འདེབས་ཉུང་ཉུང་མང་པོ་ཅིག་མེད་པ་ཞིག་ཉུང་ཉུང་ཅིག་ནས་འདུག་ག་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ཌོ་ལར་སྒོར་མོ་50་ཡིན་ན་སྒོར་མོ་1་ཨ་རིའི་ཌོ་ལར་ཡོད་ར། འོ་འདྲ་ཞིག་ནས་གནང་ན་འགྲིག་གི་རེད། ཨ་ནི་ཕལ་ཆེར་ང་ལྟ་ཐུབ་ཀྱི་ཡོད་ན་གང་ཞིག་ལྟ་ཞིག་ཆུ་ཚོད་6་དང་ཕྱེད་ཀ་ལ་ང་ཚོ་གི་ཨ་རི་གི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ང་རང་གང་ཐུབ་ཐུབ་ལ་ང་ཊ་རའི་བྱས་ཡིན། ཨ་ནི་ང་གཅིག་ལས་བྱེད་ཤག་ང་ཚོ་གཞིས་ཆགས་བལ་ལོ་བི་བི་དང་ལྷ་ཧུན་སུར་གཞིས་ཆགས་ལ་ཕོ་གསར་མོ་གསར་ནང་ལ་དེ་དེ་ངེས་འགྲོ་ཡོད་པ་ཡིན་ན་གལ་སྲིད་ཁོ་རང་ཚོ་ལྷ་མོ་ལ་ཡ་དོ་སྣང་འགྲོ་ཆེན་པོ་འགྲོ་ཡོད་པ་ཡིན་ན་ཨ་ནི་བལ་ལོ་བི་བི་ལ་འགྲོ་ཤག་ང་འཛུལ་གྱི་ཡིན། ལྷ་མོ་ཚོ་ལྷ་མོ་འཁྲབ་མཁན་མི་གཅིག་ལ་ལབ་ད་ར་ང་ལྷ་མོ་ལ་འཛུལ་འདོད་འདུག་ནས་ལབ་ད་ར་ང་འཛུལ་གྱི་ཡིན་ལབ་ད་ཁོ་ཚོ་གིས་ཤོག་ནས་ལབ་ཀྱི་རེད། ཨ་ནི་འཁྲབ་ཆོག་ཆོག་ཡོད་རེད། ཁོ་ཚོ་གིས་ལབ་ཀྱི་རེད། ཨ་ནི། ཡ་ཨ་ནི་ཅོ་བསོད་ནམས་མཇུག་མ་ལོ་ཞུ་དོན་ལ་མཇལ་གྱི་སྨོན་ལམ་ཡོད། ཅོ་བསོད་ནམས་ཐུགས་རྗེ་ཆེ་གནང་། ཡང་བསྐྱར་སྒོ་ནས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལོ་ལགས་སོ་ཐུགས་རྗེ་གནང་ལྷན་རྒྱས་ཚང་མ་ལོ་ཡ། བུ་མོ་དཀོན་མཆོག་འདི་ཁྱེད་རང་ཚོའི་ལྷ་མོ་ཚོགས་པ་གི་རེད། ང་ཚོ་གི་ལྷ་མོ་ཚོགས་པ་ཨེག་སི་ཡིན། རེད་རེད་རེད། མོ་རང་སེམས་ཤུགས་ཞུ་ཡོད་ད། དངོས་གནས་རེད་ཤག་རེད། དང་པོ་ཁ་སང་ངས་འཆི་མེད་ལགས་ཀྱིས་ངའི་པོ་སི་ཊར་བཀྲམ་ར། པོ་སི་ཊར་བཀྲམ་མ་དང་མོ་རང་ང་ཟུར་ནས་ཚུར་འབྲེལ་བ་བྱས་སོང་། སྤྱི་བཏང་གི་ང་འཆི་མེད་ལགས་ཞེ་དྲག་ད་ལྟ་ངོ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ངེད་ཀྱི་ད་ང་རང་གི་འདི་ཤོ་གི་འགྲོ་སྟངས་འདྲ་བོ་བརྩིས་ན་ངེད་ཀྱི་དེ་འདྲའི་བརྙན་འཕྲིན་པ་རུ་པ་རུ་ལ་སར་པ་རའི་སི་བི་ཌི་ཡོ་འདྲ་བོ་དེ་སི་སྟོན་གྱི་ཡོད་རེད་བ། སོ་ངེད་ཀྱི་ད་འཆི་མེད་ལགས་ཁ་ཅིག་ད་ལྟ་ད་ང་ཚོའི་ཊོ་པིག་འདི་ག་ལབ་དགོས་རེད། རོགས་པ་བྱེད་ད་རྒྱབ་སྐྱོར་བྱེད་རོགས་བྱེད་ད་ལབ་ཡ་དེ་ཡིན་དུས་སྐབས་སུ་ངེད་ཀྱི་དམིགས་བསལ་དེ་འདྲའི་གའི་གྲ་སྒྲིག་བྱས་མེད་རེད་བ། སོ་དེ་བཞིན་དེ་རིང་མོ་རང་གི་དེ་འཆི་མེད་ལགས་ཀྱི་པོ་སི་ཊར་མཐོང་བ་དང་མོ་རང་ང་ཚུར་འབྲེལ་བ་བྱས་སོང་བ། དེ་འདྲ་ཅིག་ང་བསྐུར་འདོད་ཡོད། ང་དེ་འདྲ་ཅིག་སྐད་ཆ་ལབ་ཡ་ཡོད། ཐུགས་རྗེ་གནང་ལབ་ཡ་ཡོད་ལ། སོ་བུ་མོ་དཀོན་མཆོག་ལགས་མོ་རང་བ་ལ་གཟིགས་བསྡད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་གི་དེ་བེ་ལ་ཀུ་པི་ལྷ་མོ་ཚོགས་པ་གི་ཚབ་ཞུས་ཏེ་ཁྱེད་རང་མི་མང་ལ་ཡི་རེ་སྐུལ་བྱེད་ཤག་དེ་ནང་ཨ་ནི་དཔེ་ཡག་པོ་རེད། དངོས་གནས་ཁྱེད་རང་ཚོགས་མི་ཅིག་ཡིན་ནའི་གི་ད་ལྟ་ཕྱི་རྒྱལ་ལ་ཡོད་ནའི་ད་རུང་མུ་མཐུད་ནས་རྒྱབ་སྐྱོར་བྱས་ཏེ་དཔེ་ཡག་པོ་རེད་བསམ་གི་འདུག་མུ་མཐུད་ནས་བྱེད་རོགས་གནང་། ཨ་ནི་ད་ང་ཚོས་ཆུ་ཚོད་ད་ང་དྲི་བ་གཅིག་གཉིས་ཅིག་ཡོད་རེད་བ། ཁྱེད་རང་ཚོ་གིས་ང་དྲི་བ་བརྗེད་དེ་འདི་ཡིན། ད་ལྟ་འཆི་མེད་ལགས་ཀྱིས་གོང་དུ་གསུང་ཡས་ད་གསུངས་སོང་རེད་བ། ངས་ནི་ད་ལྟ་ཨིན་ཊྲོ་ཁྱེད་རང་གིས་ངོ་སྤྲོད་ཅིག་བྱེད་ད་ལ་དེ་འོ་དེ་ནང་ལ་ག་ལ་གང་འཚམ་ཅིག་གསུངས་སོང་། ཡིན་ནའི་ད་ངས་འདི་ང་རང་གི་མཐོང་སྟངས་ལ་ད་ག་རང་མཐོང་གི་འདུག་ང་ཚོའི་ཅིག་ལྷ་མོ་ཚོགས་པ་ལ་དེ་ལྷ་མོ་དེ་རིང་ལྷ་མོ་གི་ལྷ་མོ་འཁྲབ་ཡ་རེད། དེ་རིང་ཉི་མ་ཉིན་གང་ཞོགས་ཀས་ནས་དགོང་དག་བར་དུ་ང་ཚོ་ལྷ་མོ་བྱེད་ཡོད་ལབ་ན་ལྟད་མོ་ལྷ་མོ་བྱེད་ཡོད་ལབ་ན། ཨ་ནི་ཅིག་མི་ཚང་མ་ཅིག་ག་ལབ་དགོས་རེད། ཞེ་དྲག་མ་དགའ་མཁན་འདྲ་བོ། ད་ལྟ་འཆི་མེད་ལགས་ཡིས་གསུངས་སོང་། ད་གཞས་དང་ཞབས་བྲོ་དེ་འདྲ་འཁྲབ་ག་ཤོག་ལབ་ན་ཨ་ནི་ཚང་མ་ཡོང་གི་རེད་གསུང་ཡ་འདྲ་བོ། ད་འདི་མི་མང་གི་ལྟ་སྟངས་འདྲ་བོ་བྱེད་ར། ཁྱེད་རང་འདྲ་བོ་བྱས་ན་ད་ཁྱེད་རང་ཚོ་ལྷ་མོ་འཁྲབ་མཁན་ཡིན་ཙང་ཁྱེད་རང་ཚོ་ལ་ཅིག་མི་མང་གི་དེ་འདྲས་ཀྱི་ལྟ་དུས་སྐབས་སུ་ཁྱེད་རང་ཚོ་ལ་ཚོར་བ་ག་འདྲ་ཞིག་སེམས་ཤུགས་ཆག་ཡ་འདྲ་བོ་དེ་འདྲས་སླེབས་ཀྱི་འདུག་ཡ་ག་འདྲས་འདྲ་བོ་ཅིག་སླེབས་ཀྱི་འདི་ང་ཧ་གོ་འདོད་བྱུང་། ཀ་མི་མང་གི་ཅིག་ཏོག་ཙམ་ཅིག་ལྷ་མོ་ལ་དུ་ཨ་ཉོ་ཨ་ལ་ལས་ཅོ་ཨ་ཉོ་ཨ་ལ་ཉི་མ་ཉིན་གང་ལབ་ཀྱི་རེད་འགྲོ་ལས་ཅོ་ཨེ་འདྲས་མང་པོ་གོ་གི་འདུག་ང་ཚོ་ཅིག་འདུག་ཨ་འདི་ངས་ང་རང་གིས་ཞུ་གི་མེད་རོ། ཨེ་འདྲས་མཐོང་བསྡད་ཀྱི་འདུག་ཁྱེད་རང་ཚོ་གིས་ག་འདྲས་འདྲ་བོ་ཅིག་འདི་ཚོར་བ་ལེན་གྱི་ཡོད། ཁྱེད་རང་ཚོ་འཁྲབ་མཁན་ཅིག་ཡིན་ཙང་། ད་འདི་ཐུགས་ཁག་མི་འདུག་ཞུ་ཡ་ཡིན། ག་ལབ་ན་ག་ལབ་དགོས་རེད། དེང་སང་དེང་དུས་ཀྱི་ད་སློབ་ཕྲུག་དེ་ཚོ་ག་ལབ་དགོས་རེད། ལྷ་མོའི་ཐོག་ལ་ཡ་ད་ང་ཚོས་ཀྱི་ག་ལབ་དགོས་རེད། སྒྲུང་དེ་ཚོ་གོ་མ་སོང་ན་ང་ཚོས་ནམ་དཔེ་ཆ་བཞག་པིག་ཅར་འདྲ་བོ་ཞིག་གློག་བརྙན་འདྲ་བོ་ཞིག་ལྟ་བ་ནས་པིག་ཅར་དེ་སྒྲུང་གོ་མ་སོང་ལྟ་ཡ་ཉོབ་པོ་རེད། གཉིད་བྲོ་བ་རེད་པ། ད་ཁོ་རང་གི་པིག་ཅར་དེ་མགོ་ཚོས་དགོས་རེད། ཁོ་རང་གི་སྒྲུང་དེ་མགོ་ཚོས་ཁོ་ལྟ་ན་ཁོ་རང་མགོ་ཚོས་དགོས་རེད། སྐྱིད་པོ་ཡོད་རེད་པ། ད་ང་དེ་པིག་ཅར་དེ་མགོ་ཚོས་ཡོད་མ་རེད། ངས་དེ་ན་ཁོ་གིས་སྒྲུང་བཤད་པ་ང་ལ་རེད་པ། ལྟད་མོ་ང་ཁོ་མཉམ་དུ་ལྟ་དུས་ག་ནས་པིག་ཅར་ཁོ་གིས་ང་ལ་ང་མགོ་ཚོས་གོ་མ་རེད། ད་འདི་ག་འདྲ་རེད། ཁོ་གིས་ང་ལ་སྒྲུང་བཤད་ན་ལྷ་མོ་ལྟ་དུས་ག་ནས་ཀྱི་ང་ཉི་མ་ཆུང་ཆུང་ག་ནས་ལྷ་མོ་མགོ་ཚོས་ཡོད་མ་རེད་པ། པཱ་ལགས་ཨ་མ་ལགས་ཁོ་རང་ཚོ་བོད་ལྷ་མོ་ལྟ་ག་འགྲོ་དུས་ག་ནས་ཨ་ནི་ ག་ལབ་དགོས་རེད། སྒྲུང་དེ་ཏིས་ཏིས་ཤེས་ཀྱི་རེད་བ། ཨ་ནི་ཏིས་ཏིས་མགོ་ཚོས་ཀྱི་རེད། དེ་རེད་ཤི་ནས་ལྷ་མོ་འདི་ག་ལབ་དགོས་རེད། དེང་དུས་སྤུ་གུ་ཚོ་ད་ག་ལབ་དགོས་རེད། རྣམ་ཐར་དང་ནི་ཆེ་མི་ཚོ། ནེཊ་ཝརཀ་སྐྱོ་སྟེ། རི་སྐད་ནེཊ་ཝརཀ་རྫོང་ཟེར། ང་ཚོ་མེད། ངས་དེ་སྤང་བ་མོལ་དེ་ས་སྐད་ཟེར། གོ་གི་འདུག་གོ་གི་འདུག་ཧེ་ལོ། གོ་གི་འདུག་ཀ་ནེག་ཤན་ཡོད་སྐྱོ། ང་ཚོ་ག་ལེ་ག་ལེ་ཨེན་ཌིང་བྱེད་དགོས་ར། གཞན་པ་ཁོང་ཚོ་ཀ་ནེག་ཤན་ཡོད་སྐྱོ། དངོས་གནས་ཁོ་རང་དགའ་པོ་བྱུང་དེ་རིང་ད། ཝའོ། ཨིན་ཕོར་མེ་ཤན་མང་པོ་རག་སོ་ཡ་དེ་རིང་དངོས་གནས་ཁོ་རང་དགའ་པོ་ཞུ་བྱུང་ར། ཅིག་ང་རང་ཅིག་ཁྱིམ་ལ་ཁོ་རང་གི་ཅིག་རེ་སྐུལ་བྱས་པའི་ཞེས་གསུངས། ང་རང་གི་འདི་ཊོག་ཤོ་འདི་གང་མགྱོགས་མགྱོགས་བྱས་ནས་ཁོ་རང་ལ་དུས་ཚོད་སྤྲད་ནས་དེ་རིང་ང་ཚོ་དེ་ལ་འཛོམས་ཡས་ཀྱི་འདི་ཅིག་ཆ་རེད། དངོས་གནས་ཁོ་རང་དགའ་པོ་བྱུང་། ཤི་ལོ་ལ་དང་ཁྱིམ་ལ་གཉིས་ཀ་དེ་འདྲའི་དངོས་སུ་མཇལ་ར་དགའ་པོ་བྱུང་། ང་རང་གིས་འདི་བསམ་མ་སོང་། ཅིག་ཚོགས་པ་ལྷ་མོ་ཚོགས་པ་དང་ཚོགས་པ་ལྷ་མོ་ཚོགས་པ་ཅིག་གི་ཚོགས་མི་དེ་འདྲ་མཉམ་དུ་ལ་ང་སྐད་ཆ་བཤད་ཀྱི་གོ་སྐབས་རག་གི་རེད་བསམ་མ་སོང་ར་བ། སོ་དངོས་གནས་ཁོ་རང་དགའ་པོ་བྱུང་། ང་རང་གི་ཊོག་ཤོ་དེ་ཡིན་ཡ་ཅིག་ཡུ་ཊུབ་ནང་ཕྱག་ལས་གནང་དེ་ངས་ཅིག་བི་ལོག་གར་དེ་འདྲ་ཊི་བེ་ཊན་བི་ལོག་གར་དེ་འདྲ་གི་ལ་ངས་གོ་སྐབས་མང་པོ་ད་གོ་སྐབས་ལབ་ན་གོ་སྐབས་ད་ཁྱབ་བསྒྲགས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་བ། ད་འོན་ཏེ་ངས་ཀྱི་ཁྲིད་བསྡད་ཀྱི་ཡོད་རེད། ཅིག་གཅིག་རྗེས་གཅིག་གཅིག་རྗེས་གཅིག་ངས་སྐད་བཏང་གི་ཡོད་རེད་བ། ད་དེ་རིང་དངོས་གནས་ཁོ་རང་དེ་རིང་ཏིས་ཅིག་ང་རང་གི་ཅིག་ཡུ་ཊུབ་ནང་ཕྱག་ལས་གནང་མཁན་མེད་པ་བྱས་ཟུར་ལ་ཅིག་ཚོགས་པ་ཅིག་གི་ཅིག་དེ་འདྲའི་རེ་སྐུལ་ཅིག་རི་ཀུ་ཨེསི་ཅིག་དང་ཚོགས་པ་ཅིག་སྐོར་ལ་མང་པོ་ཅིག་ཧ་གོ་ཡ་གི་གོ་སྐབས་རག་དགའ་པོ་དངོས་གནས་དགའ་པོ་བྱུང་། ཚོར་བ་ཞུ་ཅིག་དེ་ཆེད་དུ་ཁོ་རང་ཚོ་གི་དཀའ་ངལ་དང་ཁོ་རང་ཚོ་གི་དེ་ཁ་ལོ་དཀའ་ལས་རྒྱབ་སྐྱོར་དང་ང་ཚོར་བ་ལེན་ཐུབ་སོང་། དངོས་གནས་ཁོ་རང་དཔེ་ཡག་པོ་རེད། ཧེཊ་སི་ཨོཕ་ཡོད་ཁྱོད་ཚོ་ལ། ད་ག་ཁོ་རང་གཉིས་ཀ་མི་འདུག་ཏིས་ཀོ། ང་ཚོ་ཨེན་ཌིང་བྱས་ར་མ་སོང་། ཨོ་ཡ། I hope བི་ཌིའོ་མཐོང་བའི་རེ་བ་ཡོད། ད་བི་ཌིའོ་མཐོང་མ་ཁྱིམ་ལ་ག་ཅི་ད་ཡོང་མི་འདུག་ཕྱི་ལོགས་ལ་ག་ཅི་ཏིས་ཤིག་ཀ་ནེག་ཤན་ཡག་འདུག་ཨ་མ་ཅིག་ཞུ་ཨ། གོ་གོ། ད་ལན་ཨ་ལ་མ་རི་ཞིག་བྱོས། ཨ་ལ་མ་རི་མཐོང་གི་རེད། ངས་ཨ་ལ་མ་རི་བཞག་ཡོད། ཨ་ལ་མ་རི་འདུག་ཨ་ལ་མ་རི་སྒང་ལ་པར་མང་པོ་ཅིག་བརྒྱབ་ཤག་ཁྱེད་ཁྱིམ་ལ་ཁྱེད་རང་མཐོང་མི་འདུག་ང་། གང་བྱས་རེད། ངས་མོ་ང་ཚོ་ཕ་ཚོ། ཁྱིམ་ལ་ག་ལེ་ག་ལེ་ཡིན་ད། ཁྱིམ་ལ་བྲེལ་བ་མ་བྱེད། གལ་ཡོད་མ་རེད། ཁྱིམ་ལ་ཁ་མ་ཞིག་གོ། ཁྱིམ་ལ་ཡིན་ཅེས་དེ་ལས་དེ་ཨ་མ་རི་མཐོང་གི་འདུག་ལས་དེ། ཨ་ཡ་ཅོག་ཤི། ཨ་ཡ་དེ་ག་ཤི་ལོ་ལ་ཕེབས། དེ་ཤི་ལོ་ལ་ཇོན་བྱས་ནས་ཡག་པོ་བྱུང་ཤག་གཞན་པ་ཡང་ང་ཁྱིམ་ལ་དཀའ་ལས་ཁག་པོ་འདྲ་ཤག་ཨོ། Yes. Hello. Hello. གཟིགས་དང་། ཤི་ལོ་ལ་ཇོན་བྱས་ནས་ཡག་པོ་བྱུང་ཤག་གཞན་པ་ཡང་ང་ཁྱིམ་ལ་དཀའ་ལས་ཁག་པོ། བསྐྱར་དུ་ཕེབས་ལ། ཨ་ལ་མ་རི་རང་ཕེབས་དང་། དེ་སེ་དེ། རང་ཡང་ཨ་ལ་མ་རི་དེ་ཕ་མ་ཚོའི་ཤ་སར་དང་། ཁྱིམ་ལ་ཨ་ལ་མ་རི་རང་མཐོང་གི་འདུག་ལ་དེ་དེ་ཅོག་ངས་ཨ་ལ་མ་རི་བལྟས་ཤག་ཁྱེད་རང་ཨ་ལ་མ་རི་ཁྱེད་རང་ཨ་ལ་མ་རི་རྐྱང་རྐྱང་མཐོང་གི་ཡོད། ངས་མོ་བལ་ལྟ་རོགས་ཨ་ལ་མ་རི་རྐྱང་། ཨ་ཡ་ཅོག་ཤི་དེ་ཁྱེད་རང་ཚོ་འདི་ལྟ་མོ་གོ་ཤག་ཁྱེད་རང་བི་ཌིའོ་མཐོང་མི་འདུག་ཁྱེད་རང་ཚོ་ནི། དེ་ཙམ་ལས་ང་རང་མཐོང་གི་འདུག་ད། རང་ག་ཅེ་ཨ་ལ་མ་རི་དེ་མཐོང་གི་དེ་པར་གཉིས་ལས་གསུམ་གྱི་བྱས་ཙང་དང་བཀའ་དྲིན་པར། ཨ་ཡ་ཅོ་ཅོ་ཤ། ཨོ་ཁེ་ད་ལགས་སེ་དེ་རིང་དངོས་གནས་ཅིག་ཁྱེད་རང་ཚོ་མཉམ་དུ་ང་སྐད་ཆ་བཤད་གོ་སྐབས་རག་འདི་ལ་དངོས་གནས་དགའ་པོ་ཞེ་དྲག་བྱུང་ར་བ། ཡ་ད་ངས་མི་མང་ཆེ་གིས་ངས་ཁྱེད་རང་ཚོ་ལྷ་མོ་ཚོགས་པ་གི་ཅིག་ཚོགས་པ་འདི་ག་འདྲ་ཡོད་མེད་ག་འདྲ་བྱས་ནས་ཁྲིད་ཡིན་མེད་ཚང་མ་ཅིག་ད་ཁྱེད་རང་ཚོ་འགྲེལ་བཤད་ཧང་སང་ཡག་པོ་བསྐྱོན་གནང་སོང་ར། དེ་འདྲ་ཤི་ལོ་ལ་ཡིན་ན་ཡིན་དངོས་གནས་ཁྱེད་རང་གཉིས་ཀ་གི་ཧ་རུ་བ་རུ་བྱས་ནས་ཚང་མ་འགྲེལ་བཤད་ཡག་པོ་བསྐྱོན་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་ད་ངེད་ཀྱི་འདི་ཤོ་ཐུ་རུ་ནས་ཁྱེད་རང་ཚོ་ལ་རོགས་པ་གང་མང་མང་རག་ཡ་གི་སྨོན་ལམ་ཡོད། ང་རང་གི་རེ་བ་ཆེན་པོ་ཅིག་བརྒྱབ་ནས་ང་རང་འདི་བི་ཌིའོ་འདི་ཡུ་ཊུབ་ནང་བླུག་གི་ཡིན་ར། ཨ་ནི་ཁྱབ་བསྒྲགས་གང་མང་མང་འགྲོ་ཡ་གི་ང་འབད་བརྩོན་བྱས་ཡིན། ཨ་ནི། ཡ་ད་ཁྱིམ་ལ། ཁྱིམ་ལ་སྐོར་ལ་མང་པོ་ཅིག་གོ་སོང་ད། སྐད་གོ་ད་ཁྱིམ་ལ། ཚོ་དེ་ད་བོ། ལེམ་ད་གོ་འདུག་ཁྱིམ་ལ་སྐད་ གོ་ད་རེད་པར། ད་དེ་དུ་ཡ། གོ་འདུག་གོ་འདུག་ལེམ་ད་གོ་འདུག་ང་མ་རེད། རང་ང་ཅི་པར་གཅིག་རང་འགྲིག་འདུག་བསམ་སོང་། ད་རུང་། ད་ག་ག་ལ་ལ་ཡ་ཞུ་ཡ་ལ་ཡ། ཨ་ལེ་བུ་ད་ལེ་ཕ་ཆུ་ཁྱི་ལ་བཟོ་མ་སོང་། ག་ལ་འོ་རེད་ད་ལ་ཐ་མ་གཅིག་ཞུ་ཡ་ཡོད། ཨ་ནི་ང་འགྲོ་ཨ་ནི་འགྲོ་ཡོད། ཨ་ནི་དེ་ཐ་མ་གཅིག་ཞུ་ཡ་ཡོད། ག་ག་ལ་ལ་ཡ་ད་ང་རང་ཚོ་གི་ལྷ་མོའི་གི་ཚོགས་པའི་གི་ངོས་ནས་ཨ་ནི་དེ་གློག་བརྙན་བྱ་འདི་བཟོས་བཞག་ཡོད། ཨ་ནི་ལྷ་མོའི་ཚོགས་པའི་ངོས་ནས་ག་ག་ལ་ལ་ཡ་ཨ་ནི་འདི་འདྲས་ག་ལ་ནས་ཕ་ཕྱི་རྒྱལ་ལ་ཞུས་ནས་འདི་འདྲས་གློག་བརྙན་དེབ་འདི་འདྲས་ད་ཕར་ཚུར་ང་ཚོ་པོ་སི་ཊར་བཏང་ཡ་བཏང་ཡོད། ཨ་ནི་ག་ག་ལ་ལ་ཡ་ཨ་ནི་སྐུ་མཁྱེན་འདི་འདྲས་གཅིག་བཏང་གི་ཡིན། ཨ་ནི་ག་ག་ལ་བཏང་ཆོག་པ་ཅིག་ཞུ་གི་ཡིན། ཨ་ནི་གང་ཐུབ་ཐུབ་ཞིག་ཨ་ནི་ ཞལ་འདེབས་སློང་རོགས་གནང་ཞུ། ཡིན། ཐུགས་རྗེ་ཆེ། ཨ་ནི་ཁ་བྱང་འདི་འདྲས་ཁོ་རང་འདི་ནས་བཏང་རོགས་གནང་། ཨ་ནི་འདི་འདྲས་གློག་བརྙན་འདི་འདྲས་གཅིག་གཉིས་བཏང་གི་ཡིན། སྒོར་མོ་ཕྱི་རྒྱལ་གྱི་སྒོར་མོ་5་10་ག་ཚོད་ཨ་ནི་ཐིགས་པ་བསགས་པའི་སྒོར་མོ་གཅིག་ན་ཐིགས་པ་བསགས་པའི་རྒྱ་མཚོ་ལ་འོར་བ་རྒྱ་མཚོ་གཅིག་གཅིག་འབྲེལ་བ་ཡོད་ན་ད་ག་ལ་ཡ་ཨ་ནི་ང་རང་ངོ་ ང་རང་ཚོ་གང་ཐུབ་ཐུབ་ཚང་མ་བཙོང་ཡ་འབད་བརྩོན་བྱེད་ཀྱི་ཡིན། ད་བཙོང་ཐུབ་མ་ཐུབ་ང་ཤེས་ཤིག་མེད་ལ་ཟེར། ལོ་ཡིན་ད་ཡིན་ད་ཡིན། ལ་ཨ་ནི་གནང་རོགས་གནང་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། རང་ལ་ཡ་བཀའ་མོལ་ཧུར་ཐག་པ་གནང་རོགས་གནང་། ང་ཕྱི་ལོགས་ཏོག་ཙམ་ལས་ཀ་འདུག་ཐུགས་རྗེ་གནང་། ཤི་ལོ་ལགས་ཐུགས་རྗེ་གནང་། ཚུན་དེ་ཐེ་བ་དེ་ཐུགས་རྗེ་གནང་ལ་ཟེར། ཨོ་ཁེ། དེ་འདྲ་ཡིན་ཁྱིམ་ལ་ཁྱེད་རང་ངས་ཟུར་ནས་ཁ་བྱང་སྤྲད་དགོས་ར། ཁྱེད་རང་བཏང་ཡོང་ན་འགྲིག་གི་རེད། ངེད་ཀྱིས་གང་ཐུབ་ཐུབ་ངེད་ཀྱིས་མི་མང་ལ་ཞལ་འདེབས་སློང་ཡ་གི་འབད་བརྩོན་བྱས་ཡོད་ར། སྒོར་མོ་5་10་བྱས་ན་གི་ཁོང་ཚོ་བརྒྱབ་ན། རྒྱབ་པའི་གི་རེ་བ་ཡོད། ད་མི་མང་རྣམ་པ་ཚོ། ད་ངེད་ཀྱི་དེ་རིང་ང་ཚོའི་ལྷ་མོའི་ཁ་ཆེ་འདི་ད་ཁྱེད་རང་དེ་རིང་འདི་ལ་ཕེབས་དགོས་པའི། ཁྱེད་རང་ད་ལྟ་ཤི་ལོ་ལ་འདི་མཉམ་དུ་ལ་ཇོན་བྱས་པ་དང་དངོས་གནས་ང་རང་དགའ་པོ་ཞེ་དྲག་བྱུང་། འགྲེལ་བཤད་གང་ཡིན་དྲག་དྲག་རྒྱག་སོང་། ཁྱོད་རང་སྙིང་ག་ཐོག་ནས། འདི་དཔེ་ཡག་པོ་རེད། མི་མང་ལ་གོ་རྟོགས་ཡག་པོ་སྤེལ། ཞལ་འདེབས་སློང་ཡ་ལ་ལས་སླ་པོ་ཡོད་མ་རེད། ཞལ་འདེབས་སློང་ཡ་ལ་དང་པོ་མི་ཕར་ཕྱོགས་འདི་ལ་དོན་དག་འདི་ཡག་པོ་མགོ་ཚོས་ཅིག་དགོས་རེད། མགོ་ཚོས་ནས་ནི་མི་གིས་ཞལ་འདེབས་སྤྲད་ཀྱི་རེད་འགྲོ། དེ་ག་སེ་ང་ཞལ་འདེབས་གནང་རོགས་གྱིས་གནང་རོགས་གྱིས་ལ་དེབ་ཁྱེར་འགྲོ་བསྡད་ན། ཞལ་འདེབས་སྤྲད་མཁན་ཏིས་ཁག་པོ་ཡོད་རེད། དམིགས་བསལ་གྱི་ཕྱི་རྒྱལ་ལ་ཏིས་དྲང་པོ་བཤད་ན་ཁག་པོ་དཔེ་ཡོད་རེད་རོ། སོ་ཁྱེད་རང་ཚོ་གི་དངོས་གནས་འགྲེལ་བཤད་ཧང་སང་ཡག་པོ་བསྐྱོན་གནང་སོང་། དགའ་པོ་བྱུང་། ད་རྗེས་མ་ང་རང་ཡིན་ན་གི་ཅིག་ཞལ་འདེབས་སློང་ག་འགྲོ་དུས་ཨོ། ངའི་སྤྲོ་ཕ་ཡི་ཡུ་ཊུབ་ནང་ཅིག་ལྟ་ག་རྒྱུ་དང་ལས་ཡོད་རོ། སོ་ཡ་ད་ཁྱིམ་ལ་ད་ང་ཚོའི་ལྷ་མོའི་གི་ཚོགས་པའི་གི་སྐད་ཆ་དེ་ང་ཚོ་ཕ་ད་ཚ་ཡིན་ད་ལོ། ད་ཁྱིམ་ལ་ཁྱེད་རང་ག་ལི་ཡོད་ད། ཨིན་ཊར་བིའུ་ཆེད་ལ་ཡང་། ཁྱིམ་ལ་ཡོད་དུས་སུ་ནམ་རུ་ཁྱིམ་ལ་ལེ་ལེ་ད། First time coming. ག་ལ་དེ། ཁྱིམ་ལ་རྣམ་ཐར་ཅིག་བཏང་རོགས་ཞེས་ད་ཞུས་འདུག་དེ། ཡིན་ན་ཅི། རྣམ་ཐར་ཡ། ཨ་ཕ། ཡིན་དེ་རྣམ་ཐར་ལ་ནི་བཏང་ཡ་ན་དགའ་སྐྱོ་དེ་ནི་ཡིན་པ། ཡིན་ད་བ་ནི་རི་ཀུ་ཨེ་སི་རེད་ཤག་མི་ཡིན། ཨ་ལས། ད་དཀོན་མཆོག་གསུམ་ང་བལ་སྐྱེ་ལྟ་མེད་ང་ཁྱོད་རང་གདོང་རང་ད་བདེན་པ། དཀོན་མཆོག་ལས་ང་ནི་བལ་སྐྱེ་ཐུབ་མི་འདུག་ཁྱིམ་ལ་རྣམ་ཐར་ ཀོ་མེན་ཊི་སྤྲད་ཤེས་རང་། ཨ་ཡ་ཇོ། རྣམ་ཐར་རེད། ལགས་སེ་ལགས་སེ། ད་རྣམ་ཐར་དམ་ངེད་ལ་རྟེན་འབྲེལ་བཟང་བཟང་ཡ་ཆེད་དུ་ཨ་ནི་ང་ཚོ་ཅེ་རེ་སེ་རྣམ་ཐར་ཞིག་བཏང་དགོས་རེད་བ། ལགས་སེ། མ་རེད། ཨོ་ཁེ། ཡ། ད་གོ་ཨ་ལེ། མའི་གི་གྲ་སྒྲིག་བྱ་བཞིན་པ། ཝ་ཝ་ཝ། ང་རང་ཚོ་མི་དང་། ང་ཚོ་སྡེ་བར་མི་བྱེད་ཁུ་ད་ནི་གཡས་ཁ་དྲན། So sweet. Bluetooth mode. གང་ས། Bluetooth off བྱས་སོང་། Bluetooth off བྱེད་ད་ཝེ། མ་མ། ད་ཀུ་ཅི། དགོངས་དག་ཞུ་ཡིན། Bluetooth mode. ཨོ་འདྲ་ཤག་ Check. Hello. འདི་དང་། Hello. Yes. གོ་འདུག་གོ་འདུག Are you hearing? ཨ་ཙ་ hearing ཟེར་ཨ་ཙ། Are you listening? Okay. ཨིན་ཇི་ཤེས་མེད་ད་ངས་ད་ཅོ་ལ་མ་ལ་རྒྱག་གོ་ད། Hello, check, check. ད་ངས་ད་དེ་ག་ས་རྣམ་ཐར་དེ་དེ་ཡིན་ད། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྟན་པའི་རྩ་བ་ཞེས་ད་ང་རང་ཚོ་ངོ་མས་ཡོད་རེད་མིན་ན་སྤྱན་རས་གཟིགས་མ་བྱས་གཞན་པ་ཡོད་མ་རེད་ད་ང་ཚོ། ལགས་སོ། འདི་ཅི་ནས་ནི་རྣམ་དག་ཞིག་ཡིན་དགོས་ཚུལ་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད། གལ་སྲིད་ཐུགས་སྤྲོ་པོ་མ་བྱུང་བ་ཡིན་ནའི་ཐུགས་སྤྲོ་པོ་གནང་རོགས་གནང་ཞུ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ཕྱི་རྒྱལ་ཁག་ལ་ད་མང་ཆེ་ད་ལྟ་ང་ཚོ་ཊི་བའི་ཨེགས་སྦེལ་ཀོབ་ཀྱི་ལྷ་མོ་ཚོགས་པ་ཨེགས་མང་པོ་ཡོད་རེད། ཕལ་ཆེར་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་ཐུགས་རྗེ་ཆེ། ངེད་ཀྱི་རྣམ་ཐར་འདི་ལ་ཡ་ཤེས་མཁན་དེ་ཚོ་གིས་ཕལ་ཆེར་ཨོ། འཆི་མེད་ཚེ་རིང་གི་རྣམ་ཐར་དེ་མགྲིན་ཁུག་ཏོག་ཙམ་ཡར་སྐྱེལ་སྟངས་དང་མར་བབས་སྟངས་དེ་ཏོག་ཙམ་ནོར་ཤག་ཁ་ཤས་ཀྱིས་བསམ་གྱི་རེད་བ། དེ་ལ་ཡ་སྐུ་མཁྱེན་ཐུགས་རྗེ་ཆེ་བསམ་ཤེས་གནང་རོགས་གནང་། ཨ་ནི་དགོངས་འགལ་མེད་པ་བྱས། ངའི་ནོར་འཁྲུལ་དེ་ལ་དགོངས་དག་ཞུ་བ་ཡིན་ཞེས། ད་ངས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ནི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ནས་ང་འདུག་ཟེར་ནས་རྣམ་ཐར་ཞིག་ངས་འདུག་སེམས་པ་གཏིང་ནས་བཏང་གི་ཡིན། ཨ་ནི་ཚང་མ་ལ་ཐུགས་སྤྲོ་པོ་ཡོང་རེ་བ་ཡོད། ཨ་ནི་ཞལ་འདེབས་གང་མང་མང་གནང་རོགས་གནང་། Yes. Connection. Oh no. Connection. Oh, shit. ཨ་མ་ཡའི་སྙིང་རྗེ་མོ་བཏང་འདི་སྐད་ཤེས། ད་བསྐྱར་དུ་ཕེབས། ཅིག་ང་ཤི་ལོ་ལགས་ངས་ཤི་ལོ་ལགས་མཉམ་དུ་ལ་ང་སྐད་ཆ་བཤད་འདི་རག་གི་རེད་བསམ་མ་བྱུང་། ཨ་ནི་དགའ་པོ་བྱུང་། དེ་ཁོ་རང་གི་ཁ་པར་འདི་གིས་ང་ལ་ཅིག་ཁྱིམ་ལ་ང་གཉིས་ཨིན་ཊར་བིའུ་འདི་མུ་མཐུད་འགྲོ་ཡ་གི་འགྲོ་ཐུབ་སོང་རོ། གཞན་པ་ཤི་ལོ་ལགས་ཕེབས་མེད་ན་ད་ཁྱིམ་ལགས་ཀྱི་ཁ་པར་ནས་འདི་ཁག་པོ་རེད་ཤག་བི་ཌིའོ་ཁོ་རང་མཐོང་མི་འདུག་ཨ་ལ་མ་རེད་མཐོང་མི་འདུག་ཨོ། ད་ཡང་ལེ། ཀ་ནེག་ཤན། དགོངས་དག་ཞུ་ཡིན་ད། དགོངས་དག་ཞུ་ཡིན་ད། དགོངས་དག་ཞུ་ཡིན། ཁ་ཡ་མར་ཁ་ཡ་མར། དགོངས་དག་དགོངས་དག་ཡོད་མར་བ་དེ། ཨ་ཡ་ཇོ། ད་རྣམ་ཐར་གོ་ཆོད། གོ་མ་ཆོད། རྣམ་ཐར་གོ་མ་ཆོད། ཨ་ལེ་ཨེ་ནེ་ཡང་བསྐྱར་གོ་ནི་ན། ག་ཡོད། ཡང་བསྐྱར་གོ་ནི་ད། Bluetooth། ཚང་མ་ལ་entertainment རེད། Just entertainment. ད་འགྲིག་གི་ཨ། ད་དེ་རྣམ་ཐར་དེ་འདི་ངང་དེར་ངས་འགྲེལ་བཤད་དེ་བརྒྱབ་ཚར་ཡིན་པ། ད་འདི་རྣམ་ཐར་དེ་འདི་རེད། ད་འདི་རྣམ་ཐར་དེ་ཡང་དངོས་གནས་བྱས་ན་ང་ཚོ་ང་ཚོ་གང་གི་གཞུང་གའི་བདེ་སྐྱིད་ཀྱི་ཚང་མ་ལོ་ལ་ཡང་། རྣམ་ཐར་དེ་ལ་ཡང་ལྷ་མོ་ཚོགས་པ་དོ་སྣང་སྤྲད་ཀྱི་ཡོད་ཡང་མིན་ན་གང་ཞིག་རེད་བ། རྣམ་ཐར་དེ་ཚོ་ལ་ཡང་དོ་སྣང་སྤྲད་རོགས་བྱེད་ཟེར་ནས་འབོད་སྐུལ་གཅིག་ཞུ་ཡ་ཡིན། ཁྱེད་ཚོས་རྣམ་ཐར་བཏང་ནས་མི་ཉན་གྱི་འདུག་གོ་གོ་དཔེ་ཧང་སང་ཡག་པོ་དང་སང་སང་ཡག་པོ་དཔེ་ཞུ། འགོ་ཚུགས་ཡས་ལ་ཡང་དེ་དོ་སྣང་གནང་རོགས་གནང་ཞུ་ཡིན། ཆུང་བ་དེ་ཚོ་ལོ་གཞོན་པ་དེ་ཚོ། ད་ལྟ་ང་ཚོ་ལོ་ཚོད་དེ་གི་གསུངས་པ་ནང་བཞིན་རེད། ང་ཚོའི་ལྷ་མོའི་ལྟ་ག་འགྲོ་དུས་སྐབས་སུ་ད་ཆུང་བ་དེ་ཚོ་ གྲངས་རྒྱ་གར་ཤོར་བ་ལ་ན། Yes. ཆུང་བ་དེ་ཚོ་ཏོག་ཙམ་ཅིག་མུ་མཐུད་ནས་ལྟ་རིང་པོ་དེ་མི་འདུག་བ། ཨ་ནི་ཁོ་སྒྲུང་གི་མགོ་མ་ཚོས་ཨ་ནི་སྣང་མེད་ཤོར་མཁན་མང་པོ་འདུག་བ། ཨ་ནི་ད་ལྟ་མི་རྒན་པ་དེ་ཚོ་ཅིག་ལོ་ན་རྒན་པ་དེ་ཚོ་ཏོག་ཙམ་ད་སྒྲུང་དེ་ཚོ་མགོ་ཚོས་ཨ་ནི་འདི་ག་ལ་དངོས་སུ་འཁྲབ་སྟོན་དེ་བྱས་ཕྱིན་དུས་ ཨ་ནི་མིག་ཆུ་བཏང་བྱེད་མཁན་མང་པོ་ཅིག་མཐོང་སོང་། དངོས་གནས་རེད། ཁྱེད་རང་གིས་གསུངས་པ་དེ་བདེན་པ་བདེན་རྐྱང་སོང་། ཐུགས་རྗེ་གནང་ཁྱིམ་ལ་དངོས་གནས། དགའ་བོ་ཞུ་བྱུང་། དེ་རིང་དངོས་གནས་ཁོ་རང་ཨེ་འདྲས་དངོས་སུ་མཇལ་རག་དེ་ལ་དགའ་བོ་བྱུང་ར། ཁྱིམ་ལ་ཏིས་གོ་ང་འདི་ངེད་ཀྱི་དེ་ག་ཞིག་ཁྱེད་རང་ལ་ཅིག་བརྙན་འཕྲིན་ཆུང་ཆུང་ཅིག་ངེད་ཀྱི་མི་མང་ལ་སྟོན་དགོས་བསམ་སོང་། ང་འདི་ཁྱིམ་ལ་ངོ་ད་ཞིག་མེད་ནས་ང་ཟུར་ནས་མེ་སེ་ཇི་མང་པོ་འབྱོར་ ད་ངོ་ཤེས་མོ་ཆགས་རོགས་ཡ། ཁྱིམ་ལ་ཆོབ་ཚོགས་ཡོད་རེད། ཁྱིམ་ལ་ཆོབ་ཚོགས་ཡོད་རེད། ཨེན་ཊར་ཊེན་མེན་ཊི་ཡོད་རེད། ཀོ་མེ་ཌི་ཡན་ཡོད་རེད་ལབ་མང་པོ་ཅིག་གོ་སོང་ད། ཨོ། ལམ་ནང་། ད་ངས་འདི་ངས་དེ་ག་ཆུང་ཆུང་ཅིག་ཟེར་ཡོད་ར། ཁྱིམ་ལགས་ཁྱིམ་ལ་ཆོབ་ཚོགས་ཡོད་ནས་ཡོད་རེད་ལབ་ནས་གོ་སོང་ར། ཨ་ནི་ངེད་ཀྱི་ཁྱིམ་ལགས་ཀྱི་ད་ལྟ་ཡུ་ཊུབ་ཆེ་ནལ་འདུག་ཨ། འཆི་མེད་ཚེ་རིང་ལབ། སོ་ངེད་ཀྱི་འོ་འདི་ནང་ལ་ཅིག་ལྟ་ཅིག་བྱས་ཏེ་ཁྱིམ་ལགས་ཀྱི་བརྙན་འཕྲིན་འདི་ཚོ་བླུགས་ཤག་ཡག་པོ་འདུག་དངོས་གནས་ཁོ་རང་ཕུལ་ལི་ཨེན་ཊར་ཊེན་མེན་ཊི་རེད་ཤག་ཁྱེད་རང་ཅིག་སེམས་ཤུགས་ཡོད་མཁན་ཅིག་ལ་ཡང་མི་ཅིག་མི་མང་པོ་ཅིག་གིས་དགའ་མོས་གནང་མཁན་ཅིག་གི་མི་ཅིག་རེད་ལབ་ཀྱི་འདུག་ང་དེ་འདྲའི་ཟུར་ནས་གོ་སོང་ར། སོ་དཔེ་ཡག་པོ་རེད། ཁྱེད་རང་མུ་མཐུད་ནས་ད་ག་རང་ཕྱག་ལས་གནང་བསྡད་རོགས་གནང་། ཨ་ནི་ཅིག་སྦེ་ལ་ཀུ་ལྷ་མོའི་ཚོགས་པ་ལ་ཡང་ནི་ཅིག་མུ་མཐུད་ནས་ཁྲིད་ཡ་ད་གང་མང་མང་ཤུགས་རྒྱག་རོགས་གནང་ཟེར། འདི་ག་ལ་འདི་ང་ཚོའི་གི་ད་རིག་གཞུང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་རིང་འདི་ཙམ་ཡིན། ཨ་ནི་གཞན་པ་དམིགས་བསལ་ཞིག་གས་ཞུ་ཡ་མེད། ཨ་ནི་ཁྱེད་རང་གཉིས་ལ་ཨ་ནི་གས་ཡང་ཅིག་ཞུ་ཡ་རོགས་ལྷག་ཡོད་ན་ཨ་ནི་ཞུས་ན་འགྲིག་གི་རེད། ང་ཚོ་འདི་ནས་མཚམས་བཞག་ན། ཨོ་རྒྱ་གར་ཀ་ནེག་ཤན་ད་དཀའ་ལས་ཁག་ཡག་ཤག་ཀུ་ཅོ། ཤི་ལོ་ཝན་རྣམ་ཐར་ལབ་ཤག་ཤི་ལོ་ལ་ལ་རྣམ་ཐར་ཅིག་འབུལ་རུ་བཏང་རུ་ཞིག་ད་ལབ་ཤག་ཨོ་ཁེ། ངས་རི་ཀུ་ཨེ་སི་ཊི་བྱེད་དགོས་ར། आप लोगों की request sir आंखों पर request तो करूंगा བཏང་གི་ཡོད་མེད་ཤི་ལོ་ལ་ཟེར་གི་རེད། ཨོ་ཁེ། ང་ལ་རི་ཀུ་ཨེ་སི་ཊི་བཏང་རོགས་གནང་དང་། གཞན་པ་ང་མིང་ཡོད་ཡོད་འཚོལ་དགོས་འདུག་ཡོང་གི་མི་འདུག་Hi. Hi back, come back ལབ་ཡ། ཁྱིམ་ལ་ད་ལྟ་ད་ང་ཚོའི་མཐའ་མ་འདྲ་བོ་ཅིག་སླེབས་སོང་རོ། ད་ང་ཚོའི་མཐའ་མ་འདི་ཨེན་ཌིང་འདི་མ་བྱེད་སྔོན་ནས་དེ་བ་ལ་ད་ལྟ་མི་མང་གཟིགས་མཁན་ཚང་མ་གིས་ད་ཁྱེད་རང་ཚོ་ད་ལྟ་མང་ཆེ་ཁྱེད་རང་ཚོ་མཁྱེན་མཁན་དེ་འདྲ་ཡིན་ས་རེད། ཁྱེད་རང་ཚོ་མང་ཆེ་གིས་ད་ལྟ་ཤི་ལོ་ལ་ལ་རྣམ་ཐར་ཅིག་བཏང་རོགས་བྱེད་ད་ལབ་ནས་ལབ་རོགས་བྱེད་ད་རི་ཀུ་ཨེ་སི་ཊི་ཅིག་བྱེད་རོགས་བྱེད་ད་ལབ་ཀྱི་འདུག་ཡ་ཡ། པི་ལིས། ལོ་ལོ། ལོ་ལ་བྱུང་ན། ཡ་ཨོ་ཁེ། ལ་ལ། ཤི་ལོ་ལ་རྣམ་ཐར་ཞིག་བཏང་རོགས་བྱེད་ལབ་ནས་ང་ཚོ་མ་གི་ཀོ་མེན་ཊི་བྲིས་འདུག་ཟེར། ཚང་མ་ང་རང་ཚོ་ལོ་ཀལ་མི་ཡིན་ཟེར་བྲིས་འདུག་ཟེར། བཏང་བཏང་ད་ཨོ་ཁེ། ད་ནེཊ་འདི་སྐྱོ་བོ་ཞིག་འདུག་དགོངས་འགལ་མེད་པ་ཞུ། ཁྱེད་ཀྱིས་མ་རེད། ལོ། ད་རྣམ་ཐར་དེ་ད་སྙན་པོ་ཞིག་བཏང་གི་ཡོད་པ་ཚིག་དེ་ལ་ཡ། ཨ་ནི་རྣམ་ཐར་ཚིག་དེ་ང་ཚོའི་གི་ད་འདི་བཏང་གི་ཡིན་ད་ག་ལ་འོ་རེད། རྒྱལ་བ་རིན་པོ་ཆེ་གིས་ཁོང་ལ་ཡ་བསྟོད་པ་བྱེད་རོགས། ཐམས་ཅད་མཁྱེན་པ་སེང་གེ་ལྟ་བུ་བཞུགས་ཡོད། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་ཡོང་ལ་འདི་ཞུ་དགོས་པ། ཨ་ནི་རྣམ་ཐར་འདི་ད་སྐད་འདི་ཡག་པོ་མ་ཡོང་ན་དགོངས་འགལ་མེད་པ་ཞུ་ཞུ་གི་ཡིན། ཨོ་ཁོ་ད་རྒན་ལགས་སྐད་ད་གནང་གི་རེད། ལགས་སེ་ལགས་སེ། རྒན་ལགས་སྐད་མཚམས་མཚམས་པི་ཆི་ཧའི་ཞུ་རྒྱག་གི་རེད། འདི་རེད་ཡ་ང་ཚོ་ཉན་ Stitches, goosebumps. དཀོན་མཆོག་མ་གསུང་གི་ཧང་སང་ཡ་རེད་ཤག་མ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 ། མི་འདྲ་ཡ། ད་བེ་ལོ་ཀོ་བེ་གི་རྣམ་ཐར་ཞེས་པར་ད། Bluetooth mode. ད་ཁོ་རང་ཚོ་རྒན་པ་ཁོ་རང་ཚོ་བཀའ་དྲིན་གྱི་རེད། ཨ་ནི་སྐུ་ཞབས་བུ་སྟོན་ལགས་ཁོ་རང་གི་བཀའ་དྲིན་གྱིས་ད་རྣམ་ཐར་འདུག་སེ་བྱས། ཨ་ནི་འདུག་སེ་བྱས་ནས་བསླབ་བྱས་ད་ང་ཚོའི་གི་མགྲིན་ཁུག་སྤྱི་དང་སོ་སོའི་གི་འདི་རུ་བ་ག་ལ་བས། དོ་སྣང་རུ་བ། རྣམ་ཐར་ལྟ་མཁན་དེ་ལ་ཨ་ནི་ག་འདྲའི་ལེགས་ཆ་ག་འདྲའི་ལེན་དགོས་འདུག་མགྲིན་ཁུག་ག་འདྲའི་བཞག་དགོས་འདུག་ཕ་གི་ག་འདྲའི་བཏང་དགོས་འདུག་ཨ་ནི་རྒན་ལགས་ཁོ་རང་ག་འདྲའི་བཏང་དགོས་འདུག་སྤྱི་བཏང་ང་རྒན་ལགས་ཀྱིས་བསླབ་དུས་ག་ནས་གཅིག་བསླབ་བསྡད་དུས་ག་ནས་པ་ཡོང་གི་མི་འདུག་ད་མེན་དོ་སྣང་རུ་འདུག་ག་ཁོ་རང་ག་འདྲའི་བྱེད་ཀྱི་འདུག་སོ་སོའི་ད་ཞག་ཏུ་ཞོག་ལ་ཡ་ལས་ཀ་བྱེད་ཉི་མ་ང་ཟ་ཁང་ཡོད་རེད། ད་ལས་ཀ་བྱེད་ཀྱི་བྱེད་ཀྱི་རྣམ་ཐར་བཏང་གི་ཡོད་རེད། མགྲིན་ཁུག་བདེ་པོ་ད་བཏང་ཨ་འདུག་འདུག་འདུག་ཞེས་རྣམ་ཐར་ལ་ཡ་དབྱིངས་འགྲོ་ཞིག་རེད། དང་པོ་དང་པོ་ང་རྣམ་ཐར་དེ་གས་མེད་ཅི་ནི་ཁོ་རང་མེད། ཨ་ནི་རྒན་ལགས་ཁོ་རང་ཚོ་གི་ད་དེ་འདྲའི་མ་བྱེད་ཤི་ལོག་གི་རང་ཐོབ་རྒྱག་གོ་རྒྱག་སྦྱང་ན་ཡག་པོ་ཡོད་རེད་ནོ། ལགས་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 ཆེ། ད་ལྟ་ཁ་ཤས་ཤིག་གིས་འདི་བསམ་གྱི་ཡོད་ས་རེད། ཕལ་ཆེར་བེ་ལ་ཀོ་བེ་ལྷ་མོ་ཚོགས་པ་ལ་དེ་ཚང་མ་ལ་དེ་ག་ལ་འོ་རེད། དཔལ་འབྱོར་ཞེ་པོ་ཞིག་ཡག་པོ་ཡོད་པ་བཟོ་འདྲ་འགྲོ། ཁ་ཤས་འོ་དེ་འདྲ་ལབ་འདུག་ད་ཁ་སང་དེ་ལ་སྐད་ཆ་སླེབས་འདུག་ད་ང་ཚོ་བེ་ལ་ཀོ་བེ་ལྷ་མོ་ས་ཆ་ཡིན་ཅིག་བྱེད་ར་རེད། ད་ཁ་མ་བེ་ལ་ཀོ་བེ་ཁྱོད་རང་ཚོ་ད་ལྷ་མོ་པེ་ཤ་ཡོད་ཀྱི་རེད། པེ་ཤ་ཡོད་མ་ཛི་རོ་རེད། ཞིང་སྡེ་གཏོང་འདི་ཡོད་ད་ནི། སྤྱིར་བཏང་ད་ལྟ་ཁྱིམ་ལགས་ཁྱེད་རང་གསུངས་པ་ནང་བཞིན་རེད། འདི་དྲན་གྱི་རེད། ང་ཚོའི་མི་ཚང་མ་གིས་ཧ་མ་གོ་བར་དུ་དྲན་གྱི་རེད་བ། ཁ་ཅིག་ག་ལ་ད་གོ་གི་ཡོད་ན་གང་ཤེས་ཀ་ནེ་ཤན་ལ་ཤེས། ཨ་མ་མ་ཤི་ལོ་ལགས་ཀྱི་སྐད་ཨ་མ་ང་ད་ར་ཨེ་ནི་ཡ་གོ་ར་གུས་བམ་ཆེ་ས་བ་ཨི་མེ་ཇིན་གོ་ཨེ་ནི་གོ་ར་ཆེས་ང་ད་མའི་གོཌ་ང་ར་དྲང་པོ་ཞིག་ང་འདི་མིན་ད་ང་ཡོད་འདི་འདི་མདུན་ལ་སླེབས་ང་ལ་ཡོད་མ་རེད་ད། ལྷ་མོ་མང་པོ་ཉན་དྲང་པོ་ཞིག་ཡོད་མང་པོ་གོ་མྱོང་། ལྷ་མོ་ལྟ་ག་འགྲོ་མྱོང་། ལྷ་མོ་སྐད་ནི་འདི་ལྷ་མོ་རྣམ་ཐར་བཏང་རྒྱུ་མང་པོ་ཉན་མྱོང་ཡོད། Oh my god ཤི་ལོ་ལགས་ཀྱི་ལྷ་མོ་འདི་ད། ཨ་མ་སྐད་ཡེ་ཡིན་མདོག་འདུག་པ། ད་ཡང་ཁྱིམ་ལ་འཛིན་བཏང་སོང་། ཁྱིམ་ལ་འཛིན་བཏང་ན་ཁྱིམ་ལ་བི་ཌིའོ་གཏོང་མ་རེད། ལྷ་མོ་མང་པོ་ཉན་མྱོང་ད་ང་། དེ་འདྲའི་ད་ངས་ཨེགས་པེག་བྱེད་མེད་ད། མེད་ད་ཡ་ཡིན་ད་ཧ་གོ་ངས་ཅིག་གི་ཧ་གོ་ར། ད་ཁོ་རང་ག་ལ་འོ་ད་ཡོད་ན་མེད་ན་ཞིག་རེད་ལབ་ཀྱི་འདུག་ཨོ། ང་ཡི་མང་པོ་ཉན་མྱོང་ཡོད་ན་མེད་ན་འདི་ཙམ་འགྲོ། Oh my god. High level རེད་ཤག་voice ད། ཨ་མ་མ་མ་ཤི་ལོ་ལ་དངོས་གནས་སུ། ཝའོ་རེད་ཤག་དཀོན་མཆོག་དངོས་གནས་ཁོ་རང་འདི་ད་ང་སེམས་གཏིང་ནས་ལབ་ཡོད་ད་ང་ཨེ་འདྲི། འདི་གང་ཙབ་པོ་ལངས་སོང་ཡ་འདི་ནི་ཨ་ཁོ་རང་ཅིག་བྱས་གྲང་སིང་སིང་འགྲོ་ཅིག་ནམ་རྒྱུན་དེ་གཅིག་པུ་བྱེད་ཡོད་ད་འདི་ནས་ད་བྱེད་ཀྱི་མེད་ད་ལོ། Oh my god. ད་ང་ཚོ་ཨེན་ཌིང་ཆགས་ས་མ་རེད་ད་ཨེན་ཌིང་མགྱོགས་པོ་བྱས་ད་ད་ཨེན་ཌིང་ལཱསི་རྫོགས། བེ་ལ་ཀོ་པི་ལྷ་མོ་ཚོགས་པ་ལ་རྒྱབ་སྐྱོར་བྱེད་རོགས་གནང་། ཁོ་རང་ཚོས་ད་ལྟ་ཏི་ཞིག་ཚོགས་ཁང་དང་དེ་འདྲའི་གི་དངུལ་སྤྲད་ཀྱི་དཀའ་ངལ་འདྲ་བོ་བྱུང་བསྡད་ཡོད་ས་རེད། ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ངེད་ཀྱི་འདི་ཨིན་སི་ཊ་གྷ་རམ་ལའིབ་ཚར་བ་དང་ངེད་ཀྱི་ང་ད་ལྟ་ཉིན་གུང་རྒྱབ་ད་ང་གཅིག་ཕྱི་ལོགས་གཅིག་འགྲོ་བའི་ལས་ཀ་མང་པོ་ཅིག་ལྷག་བསྡད་ཡོད། འདི་ཚར་བ་དང་ང་དགོང་དག་ནང་ཚུར་སླེབས་དུས་ང་རང་འདི་བི་ཌིའོ་འདི་གང་མགྱོགས་མགྱོགས་བླུག་པའི་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ལིང་འདི་ཁྱབ་བསྒྲགས་བྱས་ནས་ཕར་ཚུར་བཀྲམ་རོགས་གནང་རོགས། ཟློས་གར་ཟུར་པ་དང་ཅིག་བེ་ལ་ཀོ་པི་རང་ལ་ཡོད་མཁན་འདི་ཚོ་ལ་ཕར་ཚུར་བཀྲམ་རོགས་གནང་རོགས། མ་རེད་པས། ད་ནེཊ་སྐྱོ་ཞུ་དུ་དགོངས་འགལ་མེད་པ་ཞུ། བཀྲ་ཤིས་བདེ་ལེགས་གསུམ་པ་བྱས། བཀྲ་ཤིས་བདེ་ལེགས་གསུམ་པ། ཤི་ལོ་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ། དངོས་གནས་གསུམ་ཧང་སང་ཡ་རེད་ཤག་ང་ད་ད་ལྟ་ལ་མ་མ་མ་སྐྱེ་ཡེ་ཡོད་ཁོ་ར། ང་ལྷ་མོ་མི་མང་པོ་ཁ་ཅིག་ཉན་མྱོང་རོ། རྣམ་ཐར་མི་མང་པོ་ཁ་ཅིག་ཉན་མྱོང་། ཨ་མ་མ། རང་གི་སྐད་འདི་ད་འུ་རེ་ཤི་འུ་རེ་ཤི། ཨ་མ་མ་ཡིན། ཤི་ལོ་སྐད་མ་ད་ད་ག་ལྷ་མ་ལྷ་དང་མ་ཟེར་ར། ཤི་ལོ་སྐད་མ་ད་བེ་ལ་ཀུ་པི་ལྷ་མོ་སྐད་ལ་ད། ལྷ་མོ་ཚོགས་པ་སྐད། རེད་རེད། དངོས་གནས་རེད། དངོས་གནས་རེད། ཡ། བེ་ལ་ཀུ་པི་ལྷ་མོ་སྐད་ལ་ད་ལེ་ཤོ་ལོ་ལོ་ན་ཡང་དེ་བྱེད་པ་མི་འདུག་ལགས་སོ་ལགས་སོ། ངས་རེད་བ་ཁྱེད་རང་ལ་ཨ་ནི་ངས་རུ་ཀོན། ཨོ་ཁེ། ངོ་དེ་ལ། ད་ངས་ཨ་ད་རེད་བ། ད་ལྟ་ཁྱོད་རང་ཨ་ད་ཁོ་གི་རང་ཨ་ད་ནམ་ད་ཁ་བཏང་རེད། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ག་ལ་བཏང་རེད་བ། ད་ད་ལྟ་ཁོ་རང་ངེད་ཀྱིས་ཁོ་རང་ལ་རི་ཀུ་ཨེསི་ཊི་ད་ལྟ་དེ་རང་གི་དགའ་དགའ་ཕེ་མི་ལི་ནང་ལ་ཡ་ངེད་ཀྱི་རྣམ་ཐར་འདི་ཞིག་བཏང་རོགས་ཞེས་ད་ལན། མ་རེད་བ། ཟུག་ཉི་མ་ནང་རོ་རྨོ་རྣམ་ཐར། ཟུག་ཉི་མ་མ་རེད་ཞེས། ཧོ་དོ། ཁ་ཚ་ལ་མེ། ཁ་ཚ་ལ་མེ་རྣམ་ཐར་ཞིག་བཏང་ད་ལན་ར་འདི་ཉན་བསྡད་པ་ཁྱོད་རང་སྐྲ་སྤུ་ར་ཡར་ལངས་གི་རེད། ཨོ་ཁེ་ཡིན་ད། སྐྲ་སྤུ་ར་ལངས་གི་རེད་ལགས། ད་སྐྲ་འཇུས་ན་མ་གཏོགས་འགྲིག་མ་སོང་། ད་ཡང་དགའ། ལས་གནས་བཏང་ཆོག་པ་བྱས་ཨ་ནི། ལོ་ལོ། ཡ། ཟེར་རོགས་གནང་། ད་ལྟ་ཅིག་རྣམ་ཐར་ཅིག་ཕུལ་ཆོག་པ་ཅིག་ཡང་ད་དེ་ཚིག་རེད་ད་ཚིག་ལྷ་དང་བླ་མ་ང་ནི། ད་གཞོན་སྐྱེས་དེ་ཚོ་དོ་སྣང་སྤྲད་རོགས་བྱེད་ལ། Yes, yes. ཨ་མ་མ་མ། ཧང་སང་ཡ་རེད། ཧང་སང་ཡ་རེད་ཤག་ད་དངོས་གནས་ང་རང་གི་ག་ག་ཕེ་མི་ལི་གི་རེ་སྐུལ་ལ་ཁྱེད་རང་གིས་ད་ག་ལབ་དགོས་རེད། སྦེལ་ཀོབ་ལྷ་མོ་ཚོགས་པ་གི་ད་ད་ལྟ་ཕྱི་ལོགས་ལ་འཛིན་ད་ཧང་སང་ཡ་འགན་འཁྱེར་བསྡད་མཁན་ཅིག་ཟེར་ཧ་གོ་གི་འདུག་ད་བྱེད་སྟངས་ད་འདི་ལ་ཡོད། ད་མུ་མཐུད་ནས་འཁྱེར་རོགས་གནང་རོགས། ང་ཚོ་གི་འདི་རིག་གཞུང་ཅིག་ཆགས་ཀྱི་ཡོད་རེད། གོང་ས་མཆོག་གི་ཐུགས་མཉེས་པོ་བྱུང་ཡས་ཀྱི་ད་གོང་ས་མཆོག་ག་ལབ་དགོས་རེད། ལྷ་མོའི་འཁྲབ་དུས་སྐབས་སུ་ག་ཚོད་ཐུགས་མཉེས་པོ་བྱུང་གི་ཡོད་མེད་ད་འདི་ཁྱེད་རང་ཚོ་ལས་མང་ང་མཁྱེན་མཁན་ཡོད་མ་རེད་རོ། སོ་འདི་མུ་མཐུད་ནས་ཁྲིད་རོགས་གནང་རོ། ད་གཞོན་སྐྱེས་འཛུལ་མཁན་ཡོད་ན་རེད་མེད་ན་རེད། ཁྱེད་རང་ཚོས་མུ་མཐུད་ཁྲིད་རོགས་གནང་རེ་སྐུལ་ཡིན། ཧང་སང་ཡ་འདུག་ཕྱི་ལོགས་ལ། ཨ་མ་མ་མ། ཐུགས་རྗེ་གནང་། ཐུགས་རྗེ་ཆེ་བ་དེ་ལ། མ་ད་ག་ག་ལ། གཞོན་སྐྱེས་འཛུལ་མཁན་ཡོད་ནའི་འདྲ་མེད་ནའི་འདྲ། ང་རང་ཚོ་ལ་ཡ་དེ་མུ་མཐུད་གནང་རོགས་གནང་ལབ་ནས་དེ་ཡང་སྐད་ཆ་ཏོག་ཙམ་ཅིག་པོའིན་ཊི་ག་ཆགས་འདུག་ད། མ་རེད་མ་རེད་མ་རེད་མ་རེད། འཛུལ་ཞུགས་གནང་རོགས་གནང་ང་ཟེར་ནས་ངོ་མ་གནང་རོགས་གནང་ལབ། ཡིན་ད་ཡིན། འཛུལ་རོགས་བྱེད། ཨ་མ་ང་དགའ་བསུ་ཡོད་རོ། ད་ཁག་པོ་འདུག་ངེད་ཀྱིས་འཛུལ་རོགས་བྱེད་ལབ་འཛུལ་གྱི་ནི་མ་རེད་རོ། སོ་སོའི་བསམ་བློ་བཏང་འཛུལ་ཡས་བྱེད་རོ། འོ་འདི་བྱེད་ངེད་ལབ་ཡོད། ད་ངེད་ཀྱིས་ཡང་ང་ག་ག་ཕེ་མི་ལི་ཡིན་ལབ་ཁྱེད་ཚོ་གཞོན་གཞོན་དུ་འཛུལ་རོགས་བྱེད་ལབ་ཡ་དེ་ཡོད་མ་རོ། ཕར་ཕྱོགས་སོ་སོ་འདོད་པ་རོ། གང་ཐུབ་ཐུབ་འཛུལ་ཡོད་ན་དོ་སྣང་ཡོད་ན་འཛུལ་རོགས་བྱེད་རོ། ཨ་ནི་ཡང་ཅིག་ཨེ་འདྲས་ད་ལྟ་ཁྱེད་རང་གིས་སྔོན་ནས་གསུངས་སོང་། ལོ་ཆུང་བ་འཛུལ་མཁན་དེ་ཁག་པོ་འདུག་འདི་ལ་མཉམ་ཞུགས་བྱེད་མཁན་ཁག་པོ་འདུག་ལབ་དུས་སྐབས་སུ་ད་ངེད་ཀྱིས་ལོ་ཆུང་བ་འཛུལ་མཁན་ཡོད་ན་རེད་མེད་ན་རེད། ཁྱེད་རང་ཚོ་རྒན་པ་དེ་ཚོ་སེམས་ཤུགས་མ་ཆག་རོགས་གནང་། མུ་མཐུད་ནས་ཁྲིད་རོགས་གནང་ལབ་ངས་རྒྱུ་མཚན་འོ་དེ། ལགས་སེ། དཔེ་ཧང་སང་ཡ། ཐུགས་རྗེ་གནང་། ཨ་ནི་དེ་རིང་ཁྱེད་རང་ཚོ་ད་མི་མང་ལ་ག་རེ་ལབ་ཡ་ཡོད་ན་མཐའ་མ་གཅིག་ལབ་རོགས་བྱེད་རོགས། ཨ་ནི་ང་ཚོས་མཚམས་བཞག་གལ་སྲིད་ལབ་ཡ་འདུག་ལྷག་ཡོད་ན་ཡིན། མི་མང་ལ་ང་དམིགས་བསལ་གྱི་ག་རེ་ལབ་ཡ་ཡིན་ཟེར་ན། ད་མི་མང་ལ་ད་ང་ཚོ་ད་ཕྱི་རྒྱལ་ཁག་ལ་ཡོད་མཁན་ཚང་མ་ལོ་ལ་ཡ་ངེད་ཀྱི་ད་ག་ག་ཕེ་མི་ལི་གི་བརྒྱུད་ནས་ནས་ངོ་ག་ག་ཕེ་མི་ལི་གི་ང་ལ་ཡ་འདུག་བྱས་ནས་སྡིངས་ཆའི་དེ་ད་དེ་རིང་གི་བརྙན་ཐུང་དེ་ག་ལོ་ད་ལའིབ་སླེབས་དེ་མོ་རང་ང་ལ་དུས་ཚོད་ཞིག་སྤྲད་རེད། འདི་དམིགས་བསལ་གྱི་ཐུགས་རྗེ་ཆེ། ག་ག་ཕེ་མི་ལི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་འདི་ལ། ཨ་ནི། ནེག་སི་ཨ་ནི་ང་ཚོ་ད་ལྟ་འདི་ནང་ལ་ཀོ་མེན་མང་པོ་ཞིག་སླེབས་ཀྱི་འདུག་ར། ཀོ་མེན་མང་པོ་དེ་ང་དེ་ཀོ་མེན་དེ་ང་ད་ལྟ་བར་དུ་ག་ལོ་ར་དོ་སྣང་སླེབས་ཀྱི་མི་འདུག་ག་ལབ་ན་ག་ག་ཕེ་མི་ལི་ད་ང་ཕེ་སི་ཊུ་ཕེ་སི་སྐད་ཆ་བཤད་བསྡད་ར། ད་མ་གི་ལ་དོ་སྣང་སླེབས་ཐུབ་མི་འདུག་ང་ཚོ་ང་འདི་ག་ལ་དང་པོ་རེད། ང་གཉིས་ཆ་ཕལ་ཆེར་དང་པོ་ཡིན་གྱི་རེད། ད་ལྟ་ལའིབ་དེ་འདྲའི་འགྲོ་ངེས། ད་ལྟ་ག་ག་ཕེ་མི་ལི་གིས་ད་ལྟ་དེ་ཁ་སང་ང་ལ་དུས་ཚོད་དེ་སླེབས་ཏེ། ཨ་ནི་ག་ག་ཕེ་མི་ལི་གིས་ད་ལྟ་ཨ་ཅག་རང་གིས་འདི་ལབ་དེ་ང་ཚོ་ལྷ་མོ་ཚོགས་པ་ང་གཅིག་པོ་མིན་པ་དམ་ཆོས་ལྷ་མོ་ཚོགས་པ་མི་གཅིག་དམ་ཆོས་ སྐད་བཏང་ཐུབ་པ་ཡིན་ན་ཁྱེད་རང་གི་ཡག་པོ་ཡོད་རེད་ཟེར་ནས་ང་ལ་དེ་འདྲ་ཞིག་ལབ་ཡོད་རེད། ཨ་ནི་ངས་ཁོ་རང་ཕྱི་ལོ་ང་ཚོ་སྦེ་ལ་ཀུ་པེ་ལྷ་མོ་ཚོགས་པ་གི་ནང་ནས་ད་རྣམ་ཐར་གྲགས་ཅན་ཞིག་རེད། ཁོ་རང་རེད། ད་ད་ལྟ་ང་ཚོ་རྒན་ལགས་ད་ལོ་དགུང་ལོ་ཡར་བགྲེས་པོ་ཆགས་བྱས་ནས་ད་ཡོད་མ་རེད། ད་རྒན་ལགས་ཡོད། ད་ང་ཚོ་ལྷ་མོ་ནང་རྣམ་ཐར་ནང་ཁོ་རང་ཕྱི་ལོ་ཁོ་རང་གང་ལ་ང་ཚོ་སྦེ་ལ་ཀུ་པེ་ལ་སུ་གཅིག་ཡོད་མ་རེད། འོ་དེ་འདྲ་རེད། འདི་སོང་ཙང་ངས་ཁོ་རང་འདུག་བྱས་ནས་ངས་དེ་རིང་འདི་དགའ་དགའ་ཕེ་མི་ལི་ནང་ལ་ངས་ཁོ་རང་གདན་འདྲེན་ཞུས་རེད། ཨ་ནི་ཡོང་རོགས་བྱེད་ཟེར་ནས་ཁོ་རང་འདུག་ཞུས་པ་ཡིན། ཁོ་རང་ད་ག་ནང་བཞིན་གྱི་སླེབས་པ་རེད། བཅར་རེད། ད་ང་རང་གི་བསམ་ཚུལ་དེ། ད་ང་རང་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ང་ཚོ་ལོ་ཆུང་བ་ད་ཁོ་རང་ཡིན་ན་ང་ནས་ཕལ་ཆེར་ལོ་ཁ་ཤས་ཤིག་ཁོ་རང་ཆུང་བ་ཡིན་གྱི་རེད། ད་ང་ཚོ་ལོ་ད་འདུག་ལྟ་ན་འདྲ་བ་ང་ཡང་ལོ་ཆུང་ཆུང་རེད་མཐོང་གི་ཡོད་རེད། ད་ཡིན་ནའི་ད་ལོ་ཆུང་ཆུང་གི་ཆུང་ཆུང་ལ་ཡང་དམིགས་བཀར་ནས་ཁ་ཤས་ཡང་ལྷ་མོ་ལ་དོ་སྣང་སྤྲད་ན་བསམ་བྱས་ནས་ངས་འདུག་བྱས་ནས་ཡ་འདུག་ཞུས་པ་ཡིན། སྤྱིར་བཏང་ང་ཚོ་ལྷ་མོ་ཚོགས་པ་ལབ་དུས་ཙམ་ལ་ང་ཚོ་ག་ལབ་དགོས་རེད། ད་ཅིག་ལྷ་མོ་ལབ་དུས་ཙམ་ལ་མི་མང་ཅིག་གིས་ཅིག་ག་ལབ་དགོས་རེད། དེ་ཅིག་ཉོབ་ཏོ་ཁག་པོ་དང་ཅིག་ཨེ་འདྲའི་སྒང་ལ་བརྩི་གི་འདུག་འདི་རྩ་བ་ཉིད་ནས་མ་གནང་རོགས་གནང་། ལྷ་མོ་ལབ་དུས་དེ་དམིགས་བསལ་གྱི་དོ་སྣང་སྤྲད་རོགས་བྱེད་ཟེར་ཞུ་ཡིན། ང་ཚོ་དེང་སང་གཞོན་སྐྱེས་མང་ཆེ་གིས་ཨིན་ཇིའི་གཞས་རེ་པར་རེབ་འདི་བཏང་འདུག་དེ་འདྲ་ལ་ཨ་མ་ཞེ་པོ་དོ་སྣང་སྤྲད། ཨམ་ཅོག་ལ་འདི་འདྲའི་ག་རེ་འདི་རྡོག་རྡོག་དེ་གྱོན་བྱས་ནས་ཞེ་པོ་དོ་སྣང་སྤྲད་འདུག་ད་བོད་པའི་གི་ད་རིག་གཞུང་ཐུན་མོང་མ་ཡིན་པའི་གི་རྣམ་ཐར་ཞིག་བཏང་ལ་ད་ཟ་རྒྱག་འདུག་འདི་འོ་དེ། ངས་འོ་དེ་ང་རང་གི་བསམ་ཚུལ་ཡིན་རོ། ད་ངེད་ཀྱི་བསམ་ཚུལ་གྱི་བཤད་པ་དེ་ད་ལྟ་དེ་ལའིབ་ནང་ལ་ཡོང་མཁན་མི་བརྒྱ་དང་ག་ཚོད་ནས་སླེབས་ཀྱི་འདུག་རོ། འདི་ཚོ་ལ་ཡ་ཐུགས་རྗེ་གཟིགས། ངས་འདི་ལབ་རྒྱུ་དེ་མ་ཕོག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ད་ང་རང་ཚོ་བོད་པ་སྤྲུལ་ནས་མ་བཏང་མི་ཅིག་རེད། ལུང་པ་མེད་པའི་མི་ཅིག་རེད། ད་ང་རང་ཚོ་གི་ད་སངས་རྒྱས་ཁོང་གིས་གསུང་གི་ཡོད་རེད། ང་རང་ཚོ་གི་རིག་གཞུང་འདི་མ་ཉམས་བྱེད་དོ། ཨ་ནི་ཉམས་པ་སླར་གསོ་བྱེད་རོགས་གནང་། འདི་སླར་གསོ་བྱེད་རོགས་བྱེད་ཅེས། ང་རང་ཚོ་གི་བོད་པའི་གི་བྱེད་སྟངས་ག་རེ་ཡོད་དེ་གི་དེ་ཆ་ཚང་ང་ཚོ་ལ་འདི་བྱེད་རོགས་བྱེད་ཅེས་ནས་གསུང་གི་ཡོད་རེད། དམིགས་བསལ་གྱི་ད་དུང་ལྷ་མོ་ལ་ཡང་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རོགས་བྱེད་ཅེས་ནས་འདི་བྱེད། ཨིན་ཇི་གཞས་རྒྱ་གར་གཞས་ག་ས་ཅིག་ག་ལེ་བར་མང་པོ་ཞིག་དང་འདི་ད་རྒྱ་མི་གི་ལུགས་སྲོལ་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་སངས་རྒྱས་ཁོང་གསུང་གི་འདུག་རྒྱ་མི་གིས་ང་ཚོ་བོད་པའི་གི་རིག་གཞུང་ཐུན་མོང་མ་ཡིན་པའི་རྣམ་ཐར་བཏང་ཟེར་ན་རྒྱ་མི་ཟ་རྒྱག་ཚར་ད། རེད་རེད། དངོས་གནས། རྩ་བ་ཉིད་ནས་བཏང་གཏོང་འོ་མ་རེད་ད། རྒྱ་མི་གིས་ཡང་ན་མཚམས་མཚམས་བཏང་གི་འདུག་ཅིག་ད་ནི་ཡིན་ནའི་རྣམ་ཐར་པོ་ར་རྫུན་མ། ཅིག་ཡོད་ར། རྣམ་ཐར་ཅིག་བཏང་གཞུང་ཅིག་ལྷ་མོ་གི་ད་ག་ལབ་དགོས་རེད། སྣང་ས་འོད་འབུམ་ཡིན་ནའི་འདྲ། འགྲོ་བ་བཟང་མོ་ཡིན་ནའི་འདྲ། ཆོས་རྒྱལ་ནོར་བཟང་ཡིན་ནའི་འདྲ། གཟུགས་ཀྱི་ཉི་མ་ཡིན་ནའི་འདྲ། ཅིག་རྒྱ་མི་ཁོ་རང་ཚོ་གི་གཟུགས་ཀྱི་ཉི་མ་འདྲ་བོ་ཅིག་ལྷ་མོ་འཁྲབ་སྟོན། ལྷ་མོ་ལྷ་གཞུང་གཟུགས་ཀྱི་ཉི་མ་དེ་མ་འཁྲབ་སྟོན་ཅིག A to Z མ་འཁྲབ་ལབ་ན་ཟ་རྒྱབ་འགྲོ། རེད་རེད། ད་ང་ཚོ་བོད་པའི་མི་གིས་རང་གིས་འཁྲབ་ཀྱི་ཡོད་རེད། ད་ཁོང་ཚོས་རང་རྣམ་ཐར་བཏང་ན་ཟ་རྒྱབ་འགྲོ། ད་ཡིན་ཁོ་ཚོ་གི་འཁྲབ་སྟངས་དང་ཅིག་བྱེད་སྟངས་ཅིག་འདུག་དེ་ཁོ་ཚོ་རྒྱ་མི་གིས་རོ་ཀོ་པི་ལྟ་ཐུབ་ཡོད་རེད། འདི་སངས་རྒྱས་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ད་ནི་སངས་རྒྱས་ཀྱིས་གསུང་གི་ཡོད་རེད། ད་ང་ཚོ་གཞོན་པ་ཁ་ཤས་ཀྱིས་རོ་འཐུས་ཤོར་འགྲོ་གི་འདུག་ང་ཚོ་ལྷ་མོ་ཚོགས་པ་ལ་ལྷ་མོ་ལ་དུས་ཙམ་མང་ཆེ་གིས་རོ་ཅིག་ག་ལབ་དགོས་རེད། དོ་སྣང་སྤྲད་ལ་དཔེ་ཉུང་ཉུང་སྤྲད་ཀྱི་འདུག་རོ། འདི་མ་གནང་རོགས་གནང་། ཨིན་ཇི་གཞས་རྒྱ་གར་གཞས་བོད་གཞས་ད་བོད་གཞས་དེ་ཡིན་དེ་ལྷ་མོ་ཁ་ས་དེ་རྒྱ་གར་གྱི་ཁ་ས་རྒྱ་མི་གི་ད་འདི་ལྟ་བ་བཞག་བྱས་ནས་རོ། ད་ལྷ་མོ་འདི་ལ་ཡ་དམིགས་བསལ་གྱི་རྒྱབ་སྐྱོར་ད་ལྟ་ངས་ཡང་ད་ང་ཚོ་ད་རིང་ཤི་ལོ་རྒན་ཤི་ལོ་དང་ང་རང་གཉིས་འདྲ་བ་ཡིན་ན་ད་དགའ་དགའ་ཕེ་མི་ལི་ནང་ལ་སླེབས་བྱས་ནས་དམིགས་བསལ་གྱི་དོན་དག་རྡོག་རྡོག་འདི་ག་རེ་རེད་ཟེར་ན། ང་ཚོ་སྦེལ་ཀོབ་པའི་ལྷ་མོ་ཚོགས་པ་ད་ལྟ་འཁྲབ་སྟོན་བྱེད་ས་དང་འཁྲབ་ཆས་ཁང་དང་དེ་འདྲའི་འཁྲབ་ཆས་བཞག་ས་ཅིག་ལ་ཡ་ང་ཚོ་དེ་འདྲའི་པེ་ཤ་དང་དངུལ་དེ་འདྲའི་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེའི་ཞལ་འདེབས་སློང་ཡའི་ཆེད་དུ་ང་ཚོ་དགའ་དགའ་ཕེ་མི་ལི་ནང་ལ་འདུག་བཅར་བ་རེད། ཨ་ནི་ཁྱེད་རང་ཚོ་གི་ཞལ་འདེབས་ཡིན་གཅིག་མིན་གཅིག་ང་ཚོ་ད་ཡང་ཤི། ཤི་ལོ་ལགས་དང་ཁྱིམ་ལགས་ལ་ཡར་གདན་འདྲེན་བསྐྱར་དུ་ཡར་གདན་འདྲེན་ཞུ་ཡ་ཡིན། དེ་ལས་དགོངས་དག་དེའི་དུས་ཚོད་རྫོགས་ནས་མར་ཅིག་འགྲོ་དགོས་ཐུག་སོང་། ཨ་ང་ཚང་ཆུང་ཆེ་ཟེར་རེད། ཨ་ཅོ་གོ་རེ་ཌི་བྱེད་དུས་ཤི། མ་རེད། རྣམ་རྟོག་ཡོད་ཁྱེད་ཀྱི། ཨ་ལས་ལ་ཟི་ལ་ཟི་ཟི་མ་ཡིན་ད། དེ་རིང་དང་པོ་ཡིན་པ། ཨེ་འདི་དེ་རིང་དང་པོ་ཡིན་ད། ཕར་སི་ཊའིམ་ཡིན། ལ་ཟི་ལ་ཟི། ཁོ་ཚ་པོ་འདུག་གསུངས་འདུག་ཨ་ནི་ཚ་གོ་མ་རེད། ཁྱོད་ལོས་བྱས་ནས་བྱེད་ལ་ཡིན་པ་ཐག་ཡིན་པ་རེད་བ། ག་ལེ་སྣ་ལ་ང་གཅིག་པ་རེད་ད། ང་སྐད་ཆ་ནང་མི་ནང་མི་རོགས་ཀྱི་ཞིག་ད་ཡ་མེད་རེད། ཁྱེད་ཡོད་པ་ལོས་ལོས་ཡིན་ད། མ་ད་ང་ག་ལ་ད་ང་རང་གཉིས་ད་ནང་མི་རོགས་ཤེས་གོ་ར། ཨ་ལས་འདི་བ་དེ་ལ་ཀོ་མེན་ཊི་སྤྲད་མཁན་མང་པོ་ཞིག་སླེབས་ཡོད་ད། དངངས་སྐྲག་སྐྱེ་ཡོད་ད། ཁ་ཤས་དྲི་བ་མང་པོ་སླེབས་འདུག་ཨ་ལས་འོ་དེ་དངངས་སྐྲག་ནོ་ཆ་འགྲོ་ཆ་འགྲོ་བྱེད་ཀྱི། ཨ་ལས་སྐད་ཆ་སྔོན་ལ་བཤད་ཚར་ཡ་ཡང་བསྐྱར་མགོ་ནས་བཤད་རྒྱུ་ཤོར་འགྲོ། ཨེ་འདྲ་འགྲོ་ཤོར་འགྲོ་ད། ག་ལེ་ག་ལེ། དེ་ཞིག་ཡིན། ཡ་ཡ། ག་ལེ་ག་ལེ་ལེན་ད། ག་ལེ་ག་ལེ་ལེན་ད། ཡ་ཡ། ད་མུ་མཐུད་ཡིན་ད། ཁྱེད་རང་གཉིས་ཀྱིས་ད་ལྟ། ཡ་ཡ་ལེན་ད། གླེན་རྟགས་ཕ་དེ་ད། ད་དེ་རིང་ག་རེ་བྱས་ན་ག་རེ་དྲི་བ་བསྐུར་བ་ཡིན་ན་ལན་རྒྱབ་རྐྱང་བྱས་ཡིན། ད་དངོས་གནས་ད་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ཞིག་ལོ་45་46་འགྲོ་ཚར་ཤག་སྦེལ་ཀོབ་ལྷ་མོ་ཚོགས་པ་གི་ས་ཆ་འདི་རེད་ལན་སྟོན་བྱས་ཡོད་མ། ད་དེ་རིང་གཅིག་རག་རེད། འདི་ལ་ཡང་ང་ཚོ་ཁང་པ་དེ་འདྲས་ཅིག་མི་མང་ལ་ཡ་མི་མང་རྒན་གོག་འདི་ཚོ་ལ་ཡ་ཅིག་འཁྲབ་སྟོན་བྱེད་ས་དང་འཁྲབ་སྟོན་དེ་གས་ཅིག་ང་ཚོ་ཨེ་འདྲས་ཅིག་འཆར་གཞི་ཞིག་ཏུ་སྟོན་གྱི་ཡོད་རེད། ད་འདི་ལ་ཡ་ད་ལྟ་འདི་འོག་ཏུ་ཀོ་མེན་མང་པོ་སླེབས་འདུག་ར། ཐུགས་རྗེ་ཆེ། ཀོ་མེན་འདི་ང་ཨིན་ཇི་ཞེ་དྲག་གོ་ཐུབ་མེད་རེད་བ། ཨ་ནི་དགོངས་པ་མ་ཚོམ་ཞུ་ཡ་ཡིན། ཡ་མ་ཐོན་མེད་ཤོད་པ་ཡིན་ན། འོ་འདི་ཞུ་ཡ་ཡིན་རོ། ཨ་ནི་ཁ་ཚ་བ་ར་ཌོ་ནེ་ཤན་དང་ཞལ་འདེབས་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཡ་འོ། ཚང་མ་ལ་ད་ལྟ་ངས་གོང་དུ་ཞུས་པ་ཡིན་རོ། ང་ཚོའི་ཅིག་མི་སྒེར་གཅིག་ལ་དཀའ་ངལ་འཕྲད་ན་རོ། ད་དེང་སང་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་རོགས་བྱེད་ད་རོགས་པ་བྱེད་རོགས་བྱེད་ད་ལ། ད་དེང་སང་མང་པོ་སོ་ཤལ་མི་ཌི་ཡ་ལ་མང་པོ་ཅིག་དེ་བྱེད་ཀྱི་ཡོད་རོ། ད་ལ་རེད་ལ་རེད། མི་གཅིག་ད་མི་གཅིག་གི་དཀའ་ངལ་རེད། དཀའ་ངལ་ཆེན་པོ་རེད། ངས་དཀའ་ངལ་ཆེན་པོ་རེད་ལབ་ཆུང་ཆུང་རེད་ལབ་མེད་རོ། དཀའ་ངལ་ཆེན་པོ་རེད། ཡིན་ན་ཡང་ཚོགས་པ་གཅིག་ལ་དཀའ་ངལ་འཕྲད་དུས་སྐབས་སུ་འདིའི་དཀའ་ངལ་འདི་ཆེན་པོ་གཅིག་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ་རོ། རེད་རེད། མི་ཚོགས་པ་ཚོགས་མི་ཚང་མ་སོ་སོའི་དོན་དག་ལ་བྱེད་ཀྱི་ཡོད་མ་རེད། མི་གཅིག་ང་ཚོའི་གི་རིག་གཞུང་གཅིག་ཡ་མུ་མཐུད་ནས་ཁྲིད་ཡས་ཆེད་དུ་ང་ཚོའི་འདི་ཚོགས་པ་ཚོགས་མི་ཚང་མ་དཀའ་ངལ་ཞིག་དཀའ་ལས་ཤིག་རྒྱག་གི་ཡོད་རེད། འདི་ག་ད་འདི་ཚོགས་པ་འདི་དཀའ་ངལ་ཅིག་འཕྲད་དུས་སྐབས་སུ་འདི་དཀའ་ངལ་འདི་ངའི་བསམ་པ་ལ་ཆེན་པོ་ཅིག་རེད་བསམ་གི་འདུག་རྣམ་པ་ཚོ་ཚང་མ་ལོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ག་ལ་ཡོད་མཁན་ཡིན་ན་རེད། རྒྱ་གར་ལ་ད་ལྟ་རོགས་པ་བྱེད་ཐུབ་མཁན་དེ་འདྲས་ཡོད་ན་རེད། ག་བ་བཞུགས་ཡོད་ན་ཚང་མ་ལོ་ད་ལྟ་དེ་སྦེ་ལ་ཀོ་པི་ལྷ་མོ་ཚོགས་པ་ལ་ནི་ཁྱེད་རང་ཚོ་གི་གང་ཐུབ་ཐུབ་མང་པོ་ཅིག་མེད་ནའི་ཅིག་ཉུང་ཉུང་ཅིག་བསྐུར་ན་གི་ཨ་ནི་ཁོ་རང་ཚོ་ལ་ཕན་ཡག་པོ་ཅིག་ཐོགས་འགྲོ་གི་རེད་བསམ་གི་འདུག་ཨ་ནི་ཁོ་རང་ཚོ་ཡིན་ན་གི་ཅིག་སོ་སོའི་གི་ཡ་རིག་གཞུང་གི་ཅིག་ལྷ་མོའི་ལབ་ཡ་དེ་ཁོ་རང་ཚོ་མུ་མཐུད་ནས་ཁྲིད་ཡ་གི་འཆར་གཞི་དཔེ་ཡག་པོ་ཅིག་མཐོང་སོང་། ངེད་ཀྱི་ཁོ་རང་ཚོའི་ཅིག་མི་གི་ལོ་རྒན་པ་གི་དཀའ་ལས་མང་པོ་ཅིག་བརྒྱབ་ནས་འདི་མ་དེ་འདྲས་ཅིག་རྡོག་རྡོག་ཅིག་ད་ཚོགས་པ་ཅིག་ལ་ནས་བཟོས་བཞག་ཡོད་རེད། འདི་ཁོ་རང་ཚོ་གི་ད་ལྟ་ལོ་ད་ཁོ་རང་ཚོ་ད་ལྟ་དཔེར་ན་ཆ་བཞག་འཆི་མེད་ལགས་དང་ཤི་ལོ་ལགས་དང་ཁོ་རང་ཚོ་གི་མུ་མཐུད་ནས་ཁྲིད་ཀྱི་འཆར་གཞི་འདུག་ད་ཁོ་རང་ཚོ་ཚོགས་ཁང་གི་ལྟ་བྱེད་ཤག་འདི་ལ་ང་ཚོ་ཚང་མ་རྒྱབ་སྐྱོར་གང་མང་མང་བྱེད་དགོས་རེད་བསམ་གི་འདུག་ར། རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་ད་ལྟ་འདི་འོག་ལ་ང་ཚོ་མ་འགྲོ་སྔོན་ནས་ངེད་ཀྱི་བརྙན་འཕྲིན་ཆུང་ཆུང་ཅིག་ངས་སྟོན་ཆོག་པ་ཞུ་རོགས། ཁྱེད་རང་གཉིས་ཀ་མཉམ་དུ་གཟིགས་རོགས་གནང་། ལོ་ལོ་ཡིན་དེ་ཡིན། གླེན་རྟགས་ཟེར་ཡིན་དེ་ད་ཡིན་ན། འཆི་མེད་ལགས་ཁྱེད་སྐོར་ལ་ང་མང་པོ་གོ་སོང་། ད་ཁྱེད་རང་ག་ཅིག་སླེབས་ཡོད་ད་འདི་གོ། ལྷ་མོ་ག་ཅིག་ཡིན་ད། ཟུར་ལ་ཕེབས། འདྲ་བོ་འདྲ། ཧ་ལོ། ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བུ་མོ་དཀོན་མཆོག་ཡིན། ཨ་ནི་གཏམ་ཚ་ཞིག་ལ་ཨ་ནི་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ཆོས་བསོད་ནམས་ལ་ཡང་ཕེབས་འདུག་ཨ་ནི་ཆོས་བསོད་ནམས་ལ་ཡང་ཐུགས་རྗེ་གནང་། དང་པོ་དེ་ལ་ཡང་རང་གི་ཁ་སང་བྱས་ཨ་ནི་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་སླེབས་རེད། ཐུགས་རྗེ་ཆེ་གནང་ལབ་ཡིན། དེའུ་མ་ཟད་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ག་ག་ཕེ་མི་ལི་ལ་ལབ་ཡིན། རང་གི་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ཚོགས་མི་གཅིག་ལ་ཡང་ཨེ་འདི་གོ་སྐབས་སྤྲད་སོང་ཐུགས་རྗེ་གནང་། ཨ་ནི་རོགས་རམ་བྱས་སོང་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལབ་ཡིན། དཔེར་ན་ཆ་བཞག་ན་ཅོ་བསོད་ནམས་འགྲོ་ན་ཅོ་བསོད་ནམས་ལ་ཅོ་བསོད་ནམས་ཁོ་རང་ལ་ཡང་ག་ལ་བ་ཊེ་ལེན་ཊི་འགྲོ་ན་ག་ལ་བ་རེད། ད་ཆོབ་ཚ་བོ་བྱས་ང་ཚོ་ལྷ་མོ་འཁྲབ་དུས་ཡ་དོན་ཆ་དོན་དུས་ཙམ་པར་བུ་མོ་གི་དོན་ཆ་འགྲོ་དོན་དང་ཅིག་ཡོད་ར། ཨ་ནི་མི་མང་དཔེ་སྐྱིད་པོ་བཟོས་རེད་ཁོ་ཡི་མི་དེ། ཨ་ནི་ཆོབ་བོད་ཚ་བོ་རེད། སྤྱི་བཏང་གི་ཁོ་རང་ལ་ང་ཚོ་གི་ཀྱག་ཀྱག་ཅིག་ནག་པོ་འགྲོ་ལ་འགྲོ་ཞི་བ་ཡིན་ན་པས་ཁོ་རང་གནོད་མ་རེད། ཁོ་རང་སྤྱི་བཏང་གི་ཨེ་འདྲས་མི་དཔེ་སྣང་བ་སྐྱིད་པོ་དེ་རེད་ཁོ་རང་ཡོད་ར། ཨ་ནི་ཅོ་བསོད་ནམས་ལ་ཡ་ཨ་ནི་མཇུག་མ་ཞུ་དོན་ལ་མཇལ་གྱི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ཡ་ལྕགས་པོ་གནང་རོགས་གནང་། ཨ་ནི་འདི་སེ་ཨ་ནི་གལ་སྲིད་ངའི་སྐད་ཆ་ལ་སྐད་ཆ་བཤད་སྟངས་ནོར་འཁྲུལ་འགྲོ་ཡོད་པ་ཡིན་ན་ཨ་ནི་དགོངས་དག་ལབ་ཡིན། དགོངས་འགལ་མེད་པ་ཞུ། ང་ཨ་འདི་ཞུ་ཞུ་སྐད་ཆ་ཡག་པོ་ཡིན་འདི་བཤད་ཐུབ་ཀྱི་མེད། ཨ་ནི་ཡང་ད་རྒྱབ་ལོགས་ལ་ད་ལྟ་རྣམ་ཐར་གཏོང་མཁན་དང་གོ་གི་ཡོད་ན་གང་ཡིན་ཞེ་ན། རྒྱབ་ལོགས་ལ་རྣམ་ཐར་ཅིག་གློད་ནས་བཞག་ཡོད། འོ་ནི་ང་ཚོ་སྦེལ་ཀོབ་ཀྱི་ཨ་ནི་རྣམ་ལྷ་མོ་ཚོགས་པ་ཅོ་བསོད་ནམས་ཤི་ལོ་ཨ་ནི་ཨ་ནི་ལ་རེད། ཁོ་ཚོ་གསུམ་གྱི་ཨ་ནི་མི་མང་ལྷན་རྒྱས་ཚང་མ་ལོ་ཡ་ཨ་ནི་རོགས་པ་གནང་རོགས་གནང་། སྦེལ་ཀོབ་ལྷ་མོ་ཚོགས་པ་ལ་ཡ་ཨ་ནི་ཞལ་འདེབས་ཉུང་ཉུང་མང་པོ་ཅིག་མེད་པ་ཞིག་ཉུང་ཉུང་ཅིག་ནས་འདུག་ག་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ཌོ་ལར་སྒོར་མོ་50་ཡིན་ན་སྒོར་མོ་1་ཨ་རིའི་ཌོ་ལར་ཡོད་ར། འོ་འདྲ་ཞིག་ནས་གནང་ན་འགྲིག་གི་རེད། ཨ་ནི་ཕལ་ཆེར་ང་ལྟ་ཐུབ་ཀྱི་ཡོད་ན་གང་ཞིག་ལྟ་ཞིག་ཆུ་ཚོད་6་དང་ཕྱེད་ཀ་ལ་ང་ཚོ་གི་ཨ་རི་གི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ང་རང་གང་ཐུབ་ཐུབ་ལ་ང་ཊ་རའི་བྱས་ཡིན། ཨ་ནི་ཡ་ང་གཅིག་ལབ་བྱས་ཤག་ང་ཚོ་གཞིས་ཆགས་སྦེལ་ཀོབ་ཀོབ་དང་ལྷ་ཧུན་སུར་གཞིས་ཆགས་ལ་ཕོ་གསར་མོ་གསར་ནང་ལ་དེ་དེ་ངེས་འགྲོ་ཡོད་པ་ཡིན་ན། གལ་སྲིད་ཁོ་རང་ཚོ་ལྷ་མོ་ལ་ཡ་དོ་སྣང་འགྲོ་ཆེན་པོ་འགྲོ་ཡོད་པ་ཡིན་ན། ཨ་ནི་སྦེལ་ཀོབ་ཀོབ་ལ་འགྲོ་བྱས་ང་འཛུལ་གྱི་ཡིན། ལྷ་མོ་ཚོ་ལྷ་མོ་འཁྲབ་མཁན་མི་གཅིག་ལ་ལབ་ད་ར། ང་ལྷ་མོ་ལ་འཛུལ་འདོད་འདུག་ནས་ལབ་ད་ར། ང་འཛུལ་གྱི་ཡིན་ལབ་ད་ཁོ་ཚོ་གིས་ཤོག་ནས་ལབ་ཀྱི་རེད། ཨ་ནི་འཁྲབ་ཆོག་ཆོག་ཡོད་རེད། ཁོ་ཚོ་གིས་ལབ་ཀྱི་རེད། ཨ་ནི་ཡ་ཨ་ནི་ཅོ་བསོད་ནམས་མཇུག་མ་ལོ་ཞུ་དོན་ལ་མཇལ་གྱི་སྨོན་ལམ་ཡོད། ཅོ་བསོད་ནམས་ལ་ཐུགས་རྗེ་ཆེ་གནང་། ཡང་བསྐྱར་སྒོ་ནས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། འོ་ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་ཡ། བུ་མོ་དཀོན་མཆོག་འདི་ཁྱེད་རང་ཚོའི་ལྷ་མོ་ཚོགས་པ་གི་རེད། ང་ཚོ་གི་ལྷ་མོ་ཚོགས་པ་ཨེགས་ཡིན། རེད་རེད་རེད། མོ་རང་སེམས་ཤུགས་ཞུ་ཡོད་ད། དངོས་གནས་རེད་ཤག་རེད། དང་པོ་ཁ་སང་ངས་འཆི་མེད་ལགས་ཀྱིས་ངའི་པོ་སི་ཊར་བཀྲམ་ར། པོ་སི་ཊར་བཀྲམ་པ་དང་མོ་རང་ང་ཟུར་ནས་ཚུར་འབྲེལ་བ་བྱས་སོང་། སྤྱིར་བཏང་གི་ང་འཆི་མེད་ལགས་ཞེ་དྲག་ད་ལྟ་ངོ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ངེད་ཀྱིས་ད་ང་རང་གི་འདི་ཤོ་གི་འགྲོ་སྟངས་འདྲ་བོ་བརྩིས་ན་ངེད་ཀྱིས་དེ་འདྲའི་བརྙན་འཕྲིན་བར་བར་ལ་སར་པ་རའི་སི་བི་ཌི་ཡོ་འདྲ་བོ་དེ་སིས་སྟོན་གྱི་ཡོད་རེད་ར། སོ་ངེད་ཀྱིས་ད་འཆི་མེད་ལགས་ཁ་ཅིག་ད་ལྟ་ད་ང་ཚོའི་ཊོ་པིག་འདི་ག་ལབ་དགོས་རེད། རོགས་པ་བྱེད་ད་རྒྱབ་སྐྱོར་བྱེད་རོགས་བྱེད་ད་ལབ་ཡ་དེ་ཡིན་དུས་སྐབས་སུ་ངེད་ཀྱིས་དམིགས་བསལ་དེ་འདྲའི་གའི་གྲ་སྒྲིག་བྱས་མེད་རེད་བ། སོ་དེ་བཞིན་དེ་རིང་མོ་རང་གིས་འདི་འཆི་མེད་ལགས་ཀྱི་པོ་སི་ཊར་མཐོང་བ་དང་མོ་རང་ང་ལ་ཚུར་འབྲེལ་བ་བྱས་སོང་བ། དེ་འདྲ་ཅིག་ང་བསྐུར་འདོད་ཡོད། ང་དེ་འདྲ་ཅིག་སྐད་ཆ་ལབ་ཡ་ཡོད། ཐུགས་རྗེ་གནང་ལབ་ཡ་ཡོད་ལ། སོ་བུ་མོ་དཀོན་མཆོག་ལགས་མོ་རང་བ་ལ་གཟིགས་བསྡད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་གིས་དེ་སྦེལ་ཀོབ་ལྷ་མོ་ཚོགས་པ་གི་ཚབ་ཞུས་ཏེ་ཁྱེད་རང་མི་མང་ལ་ཡི་རེ་སྐུལ་བྱེད་ཤག་དེ་ནང་ཨ་ནི་དཔེ་ཡག་པོ་རེད། དངོས་གནས་ཁྱེད་རང་ཚོགས་མི་ཅིག་ཡིན་ནའི་གི་ད་ལྟ་ཕྱི་རྒྱལ་ལ་ཡོད་ནའི་ད་རུང་མུ་མཐུད་ནས་རྒྱབ་སྐྱོར་བྱས་ཏེ་དཔེ་ཡག་པོ་རེད་བསམ་གི་འདུག་མུ་མཐུད་ནས་བྱེད་རོགས་གནང་། ཨ་ནི་ད་ང་ཚོས་ཆུ་ཚོད་ད་ང་དྲི་བ་གཅིག་གཉིས་ཅིག་ཡོད་རེད་བ། ཁྱེད་རང་ཚོ་གིས་ང་དྲི་བ་རྗེས་དེ་འདི་ཡིན། ད་ལྟ་འཆི་མེད་ལགས་ཀྱིས་གོང་དུ་གསུང་ཡས་ད་གསུངས་སོང་རེད་བ། གཉིས་ནི་ད་ལྟ་ཨིན་ཊྲོ་ཁྱེད་རང་གིས་ངོ་སྤྲོད་ཅིག་བྱེད་ད་ལ་དེ་འོ་དེ་ནང་ལ་ག་ལ་གང་འཚམ་ཅིག་གསུངས་སོང་། ཡིན་ནའི་ད་ངས་འདི་ང་རང་གི་མཐོང་སྟངས་ལ་ད་ག་རང་མཐོང་གི་འདུག་ང་ཚོའི་ཅིག་ལྷ་མོ་ཚོགས་པ་ལ་དེ་ལྷ་མོ་དེ་རིང་ལྷ་མོ་གི་ལྷ་མོ་འཁྲབ་ཡ་རེད། དེ་རིང་ཉི་མ་ཉིན་གང་ཞོགས་ཀས་ནས་དགོང་དག་བར་དུ་ང་ཚོ་ལྷ་མོ་བྱེད་ཡོད་ལབ་ན། ལྟད་མོ་ལྷ་མོ་བྱེད་ཡོད་ལབ་ན། ཨ་ནི་ཅིག་མི་ཚང་མ་ཅིག་ག་ལབ་དགོས་རེད། ཞེ་དྲག་མ་དགའ་མཁན་འདྲ་བོ། ད་ལྟ་འཆི་མེད་ལགས་ཀྱིས་གསུངས་སོང་། ད་གཞས་དང་ཞབས་བྲོ་དེ་འདྲ་འཁྲབ་ག་ཤོག་ལབ་ན་ཨ་ནི་ཚང་མ་ཡོང་གི་རེད་གསུང་ཡ་འདྲ་བོ། ད་འདི་མི་མང་གི་ལྟ་སྟངས་འདྲ་བོ་བྱེད་ར། ཁྱེད་རང་འདྲ་བོ་བྱས་ན་ད་ཁྱེད་རང་ཚོ་ལྷ་མོ་འཁྲབ་མཁན་ཡིན་ཙང་ཁྱེད་རང་ཚོ་ལ་ཅིག་མི་མང་གི་དེ་འདྲས་ཀྱི་ལྟ་དུས་སྐབས་སུ་ཁྱེད་རང་ཚོ་ལ་ཚོར་བ་ག་འདྲ་ཞིག་སེམས་ཤུགས་ཆག་ཡ་འདྲ་བོ་དེ་འདྲས་སླེབས་ཀྱི་འདུག་ཡ། ག་འདྲས་འདྲ་བོ་ཅིག་སླེབས་ཀྱི་འདི་ང་ཧ་གོ་འདོད་བྱུང་། མི་མང་གི་ཅིག་ཏིས་ཅིག་ལྷ་མོ་ལབ་དུས་ཉོ་ཨ་ལ་ལས་བཅོ་ཨ་ཉོ་ཨ་ལ་ཉི་མ་ཉིན་གང་ལབ་ཀྱི་རེད་འགྲོ་ལས་ཨེ་འདྲས་མང་པོ་གོ་གི་འདུག་ང་ཚོ་ཅིག་འདུག་ཨ། འདི་ངས་ང་རང་གིས་ཞུ་གི་མེད་རོ། ཨེ་འདྲས་མཐོང་བསྡད་ཀྱི་འདུག་ཁྱེད་རང་ཚོ་གིས་ག་འདྲས་འདྲ་བོ་ཅིག་འདི་ཚོར་བ་ལེན་གྱི་ཡོད། ཁྱེད་རང་ཚོ་འཁྲབ་མཁན་ཅིག་ཡིན་ཙང་། ད་འདི་ཐུགས་ཁག་མི་འདུག་ཞུ་ཡ་ཡིན། ག་རེ་ལབ་ན་ག་ལབ་དགོས་རེད། དེང་སང་དེང་དུས་ཀྱི་ད་སློབ་ཕྲུག་དེ་ཚོ་ག་ལབ་དགོས་རེད། ལྷ་མོའི་ཐོག་ལ་ཡ་ད་ང་ཚོའི་གི་ག་ལབ་དགོས་རེད། སྒྲུང་དེ་ཚོ་མགོ་མ་ཚོས་ན་ང་ཚོའི་ནམ་དཔེ་ཆ་བཞག་པིག་ཅར་འདྲ་བོ་ཞིག་གློག་བརྙན་འདྲ་བོ་ཞིག་ལྟ་བ་ནས་པིག་ཅར་དེ་སྒྲུང་མགོ་མ་ཚོས་ལྟ་ཡ་ཉོ་གི་རེད། གཉིད་བྲོ་གི་རེད་པ། ད་ཁོ་རང་གི་པིག་ཅར་དེ་མགོ་ཚོས་དགོས་རེད། ཁོ་རང་གི་སྒྲུང་དེ་མགོ་ཚོས་ཁོ་ལྟ་ན་ཁོ་རང་མགོ་ཚོས་དགོས་རེད། སྐྱིད་པོ་ཡོད་རེད་པ། ད་ང་དེ་པིག་ཅར་དེ་མགོ་ཚོས་ཀྱི་ཡོད་མ་རེད། ངས་དེ་ན་ཁོ་གིས་སྒྲུང་བཤད་པ་ང་ལ་རེད་པ། ལྟད་མོ་ང་ཁོ་མཉམ་དུ་ལྟ་དུས་ག་ནས་པིག་ཅར་ཁོ་གིས་ང་ལ་ང་མགོ་ཚོས་གི་མ་རེད། ད་འདི་ག་འདྲ་རེད། ཁོ་གིས་ང་ལ་སྒྲུང་བཤད་ན་ལྷ་མོ་ལྟ་དུས་ག་ནས་ཀྱི་ང་ཉི་མ་ཆུང་ཆུང་ག་ནས་ལྷ་མོ་མགོ་ཚོས་གི་ཡོད་མ་རེད་པ། པཱ་ལགས་ཨ་མ་ལགས་ཁོ་རང་ཚོ་བོད་ལྷ་མོ་ལྟ་ག་འགྲོ་དུས་ག་ནས་ཨ་ནི་ག་ལབ་དགོས་རེད། སྒྲུང་དེ་ཏིས་ཏིས་བཤད་ཀྱི་རེད་པ། ཨ་ནི་ཏིས་ཏིས་མགོ་ཚོས་ཀྱི་རེད། དེ་རེད་བྱས་ནས་ལྷ་མོ་དེང་དུས་ག་ལབ་དགོས་རེད། དེང་དུས་ཕྲུ་གུ་ཚོ་ད་ག་ལབ་དགོས་རེད། རྣམ་ཐར་དང་ནི་ཆེ་མི་ཚོ། ནེ་ཊི་ཝརྐ་སྐྱོ་སྟེ། རི་སྐྱོ་ནེ་ཊི་ཝརྐ་ཚོང་ཟེར། ང་ཚོ་མེད། ངས་དེ་སྤང་བ་མོ་ལ་ས་སྐྱེ་ཟེར། གོ་གི་འདུག་གོ་གི་འདུག་གོ་གི་འདུག་ཧེ་ལོ། གོ་གི་འདུག་ཡང་། ཝའོ། དངོས་གནས་ཁོ་རང་ཚང་མ་ལོ། Please, please, དེ་རིང་གི་ཊོག་ཤོ་འདི་ཅིག་ང་ཚོའི་ཚོགས་པ་ཅིག་གི་སོ་སོའི་གི་དོན་དག་ལ་མ་རེད། མི་ཅིག་ང་ཚོ་རེད་ན་སོ་སོའི་དཀའ་ངལ་འཕྲད་ན་སོ་སོའི་རེ་སྐུལ་བྱེད་ཅིག་ཡོད། དེ་ཡིན་རེད། སུ་ལ་དཀའ་ངལ་འཕྲད་ན་རེ་སྐུལ་བྱེད་དགོས་ཐུག་གི་རེད། Of course དཀའ་ངལ་རེད། ཡིན་ངས་དཀའ་ངལ་མ་རེད་ལབ་མེད་ར། ཡིན་ན་ཡང་ཅིག་ང་ཚོའི་གི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད། རིག་གཞུང་ཅིག་ཡ་མུ་མཐུད་ནས་ཁྲིད་མཁན་གྱི་ཚོགས་པ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་ན། Of course ང་ཚོའི་བོད་མི་ཚང་མ་གང་ཐུབ་ཐུབ་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡས། ང་རང་གི་ སེམས་པའི་གཏིང་ནས་རེ་སྐུལ། དུས་ཚོད་འདི་རྫོགས་སོང་ཨ། ཐོམ་ནས་དུས་ཚོད་འདི་རྫོགས་སོང་། ཏིས་ཞུ་ཨ། ཤི་ལོ་ལ་ཏིས་ཞུ་ཨ། ད་ལྟ་མི་ཏིས་མང་ཕེབས་ན་ཨ་ནི་ངས་ཁྱེད་རང་ཁ་ཅིག་ཨེག་སེབ་བྱས། ད་མ་གཞི་ཁྱད་པར་ཟིན་འདུག་ད་ལྟ་ངས་ཡུ་ཊུབ་ནང་ལ་ཡི་བཀྲམ་གི་རེད་རོ་ཨ། སོ་མང་ཆེ་གི་མཐོང་གི་རེད། ཨོ། དགོངས་དག་ཁྱེད་རང་གིས་སྐད་ཆ་ལ་དོ་སྣང་བྱེད་རོགས། ངས་དེ་ང་ཆུ་འཐུང་བ་དང་གི། དྲན་པ་བརྗེད། ཁྱེད་གནང་མ་རེད། གསུངས་དང་། ཨོ་དེ་ལས། ད་དེ་མཐའ་མ་དེ་ཞུ་ཡས་ཡིན། ད་འོ་ད་ག་རང་བཞིན་ད་ལྟ་དེ་ཡུ་ཊུབ་པར་དང་ད་ལྟ་ཡེ་ཤེས་མཁའ་འགྲོ་ལགས་དང་ནང་བཞིན་གྱི་ད་ལྟ་བླ་མ་ཁ་ཚ་ད་མང་པོ་ཞིག་འདུག་ཨ། དེ་དངོས་གནས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་དངོས་གནས་དེ་འདྲས་དགོས་ཀྱི་ཡོད་རེད། ང་ཚོ་ག་ལ་ན་ཁྱབ་བསྒྲགས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་མི་གཅིག་གཅིག་ལ་ཡ་གཅིག་ག་ལ་བར་ད་བོད་གཞུང་གིས་ཨབ་སུ་མ་ཐུབ་པ་ཡིན་ན་ང་རང་ཚོ་ནང་ལོགས་ལ་གཅིག་གཅིག་ལ་ཡ་རྒྱལ་བ་རིན་པོ་ཆེ་ད་རང་གསུང་གི་ཡོད་རེད། གཅིག་གཅིག་ལ་ཡ་ག་ལ་བ་ད་ཉམ་ཆུང་ལ་ཡ་དེ་རོགས་པ་གནང་རོགས་གནང་ལ་ཡ་ད་དེ་འདྲ་ཅིག་གསུང་གི་འདུག་འོ་དེ་ད་ག་ནང་བཞིན་ད་ཁྱེད་རང་ཚོ་གི་ཡུ་ཊུབ་པར་ད་དེ་ཚོས་བཟོས་མཁན་དེ་དངོས་གནས་ངན་པ་རེད་བསམ་གི་འདུག་ང་ནི་ཤེས་ཀྱི་མེད། དེ་འདྲས་བཟོས་ཤེས་ཀྱི་མི་འདུག་ཨ་ལས་མོ་བལ་ལག་པ་ལག་ན་ཡ་ཧ་ཡ་གོ་གི་མི་འདུག་ཞུ་ཡ་ཡིན། ཨ་ཐུགས་རྗེ་ཆེ། དཀོན་མཆོག་ལགས་སེ་ལགས་སེ། ཨ་ནི་ཞལ་འདེབས་གནང་མཁན་དེ་གའི་ཚང་མ་ལོ་ད་ལྟ་འདི་སྒང་དེ་ལ་ངེད་ཀྱི་ཁ་པར་ཨང་གྲངས་དང་དེ་གའི་དེ་ཆ་ཚང་ངེད་བཏང་ཡོད་རེད། རེད་རེད། རྣམ་པ་ཚོས་ཁོ་རང་ཚོའི་ལྷ་མོའི་ཚོགས་པ་གི་ད་ལྟ་ཞལ་འདེབས་ཀྱི་དེབ་དེ་ཁོ་རང་ཚོས་ཕྱི་རྒྱལ་ཁག་ག་བ་ག་ས་ལ་བཀྲམ་ཡས་ཀྱི་ཁོ་རང་ཚོས་དེ་བྱས་རེད་ཤག་རྣམ་པ་ཚོས་ཁྱེད་རང་ཚོ་ས་ཆ་ས་ཆ་ལ་ནི་དེ་འདྲའི་འདྲ་བོ་ཅིག་ཞལ་འདེབས་ད་ལྟ་བེ་ལ་ཀོ་པི་ལྷ་མོའི་ཚོགས་པ་གི་ཞལ་འདེབས་འདྲ་བོ་ཅིག་ལོ་ང་ཅིག་རེད་ལབ་ན་ཨ་ནི་ཞལ་འདེབས་རྒྱག་རོགས་གནང་། སོ་སོ་ངོས་ནས་གང་ཡིན་གཅིག་མིན་གཅིག་མང་པོ་རྒྱག་དགོས་རེད་ལབ་དགོས་མ་རེད། སོ་སོའི་ངོས་ནས་གང་ཐུབ་ཐུབ་ཡ། ང་ཚོས་རྒྱབ་སྐྱོར་བྱེད་དགོས་རེད། རེད་བ། མི་ག་ཚོད་ག་ཚོད་སྐད་གྲགས་ཚ་བོ་ཅིག་ཡིན་ན་རེད། མི་ག་ཚོད་མོ་ག་ཚོད་མོ་ག་ཚོད་བ་ནས་ཡར་ལི་ཡོད་ན་རེད། ང་ཚོས་སོ་སོའི་བོད་པའི་གི་བོད་པའི་ལ་རྒྱབ་སྐྱོར་མ་བྱེད་ན་མི་རིགས་གཞན་པ་གི་རྒྱབ་སྐྱོར་བྱེད་དེ་ཁག་པོ་ཡོད་རེད་བསམ་གི་འདུག་རེད་བ། དང་པོ་མི་རིགས་གཞན་པ་གི་འདྲ་འདྲ་ལས་ལ་དང་པོ་ང་ཚོའི་ནང་ལོགས་ནས་གཅིག་གཅིག་རྒྱབ་སྐྱོར་བྱེད་ནས་ཡར་བཀྱག་དགོས་རེད་བསམ་གི་འདུག་སྒང་ལ་སླེབས་ཚར་ནས་སོ་སོས་སོ་སོའི་གི་བྱེད་ཀྱི་རེད་རོ། མི་གཞན་པ་དང་མཉམ་དུ་ག་འདྲ་ཌིལ་བྱེད་དགོས་ཡོད་མེད་སོ་སོས་ཅིག་ཉམས་མྱོང་ག་ལ་གང་འཚམ་ཅིག་སླེབས་ཚར་དུས་སྒང་ལ་སླེབས་དུས་དེ་ནས་མི་གཞན་པ་གིས་ག་ལེ་ག་ལེ་བྱེད་ཡོང་གི་རེད་རོ། ཡ། ད་ཕྱི་མི་ལ་ག་པར་ཕེབས་སོང་། ཕྱི་མི་ལ་བསྡད་དོ། རང་འཇགས་ཡོད་དོ། ཕྱི་མི་ལ་རང་འཇགས་ཡོད། ནད་འདི་ང་ཆུ་གཏོང་གཏོང་གི། ལགས་སེ་ལགས་སེ། ཕྱི་མི་ལ་ད་ཁྱེད་རང་གིས་དངོས་གནས་བདེན་པ་གསུངས་སོང་རོ། ང་ཚོས་ཅིག་ཁ་ཤས་དེ་འདྲས་སི་ཀྲིན་ནང་ལ་དོན་ཐུབ་མཁན་དེ་འདྲས་ཡོད་རེད། ཁ་ཤས་ཡང་ཏོག་ཙམ་ཅིག་ཉམས་མྱོང་རྐྱེན་གྱིས་དང་ཁ་ཤས་ངོ་ཚ་པོ་རྐྱེན་གྱིས་དོན་ཐུབ་ཀྱི་ཡོད་མ་རེད། ད་དོན་ཐུབ་མཁན་གྱི་དོན་གཞི་ནས་དོན་མཁན་དང་ཡ་སྐད་གྲགས་ཚ་བོ་གཅིག་པོ་མེད་པ་བ་ནི་ཡ་གཞི་ནས་འགོ་བཙུགས་མཁན་དང་དེ་ཚོ་ཚང་མ་ལ་ང་ཚོས་ཕར་ཚུར་རོགས་པ་གཅིག་གཅིག་ལ་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་འདྲ་བོ་བྱས་ན་ང་ཁྱོད་ཚོ་ལ་དེ་འདྲའི་སྐད་བཏང་ཡ་དང་ང་མི་སྐད་བཏང་ཡ་དང་ང་ཞུ་ཆེན་པོ་ཆགས་ཡོད་འདྲ་ལབ་ཀྱི་མེད་ར། ང་ཡི་ཆུང་ཆུང་ཅིག་ཡིན་ར། ང་རང་གིས་ང་རང་ལ་དམིགས་ཡུལ་ཡོད། ང་གཅིག་གིས་སྐད་བཏང་ན་ང་གཉིས་སྐད་བཏང་ན་བསམ་མེད་བྱོས་ཨ། ད་ཁོ་ཚོས་གཅིག་གིས་ཆེན་པོ་གིས་ཆུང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 ་གིས་ཆེན་པོ་ཆེན་པོས་ཆུང་ཆུང་ལ་ཕར་ཚུར་རོགས་པ་བྱེད་ཀྱི་བྱེད་ཀྱི་བྱེད་ན་ནི་ང་ཚོའི་བོད་པའི་གི་ཅིག་རྩལ་ག་ཚོད་ཡོད་མེད་ཚང་མ་ཡར་ཐོན་ཡོང་གི་རེད་བསམ་གྱི་འདུག་ར། སོ་ཁྱེད་རང་གིས་འདི་དཔེ་ཡག་པོ་གསུངས་སོང་དངོས་གནས། ཐུགས་རྗེ་གནང་། ད་དེ་ང་ཚོས་དུས་ཚོད་ཞེ་པོ་ཅིག་ཡག་པོ་སྐྱེལ་ཡིན། ཆུ་ཚོད་2་ལྷག་ཙམ་སྐྱེལ་ཡིན། ཐུགས་རྗེ་གནང་། ཁྱེད་རང་ཁྱིམ་ལ་ཁྱེད་རང་དེ་རིང་དེ་དགའ་དགའ་ཕེ་མི་ལི་གི་ཊོག་ཤོ་དེ་ལ་ཆུ་ཚོད་2་ལྷག་ཙམ་གོ་སྐབས་ལེན་ནས་ཁྱེད་རང་དེ་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཤི་ལོ་ལགས་ལ་ཐུགས་རྗེ་གནང་སྙིང་ཐག་པ་ནས། རེད། ཨ་ནི་དགའ་དགའ་ལ་ཨ་ནི་དགའ་དགའ་ཕེ་མི་ལི་ལ་ཡང་དམིགས་བསལ་གྱི་སྦེ་ལ་ཀོ་པའི་ལྷ་མོ་ཚོགས་པ་ཚབ་ཞུས་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གྲངས་མེད་རྒྱགས་རྫས་འབོ་ར་གང་གཉིས་གསུམ་ལ་རི་གང་དེ་འདྲ་ཡོད་ཞུ་ཡས་ཡིན། ཐུགས་རྗེ་ཆེ། རྒྱབ་སྐྱོར་གནང་རོགས་གནང་། སྦེ་ལ་ཀོ་པའི་ལྷ་མོ་ཚོགས་པ་ལ་ཡང་ཨ་ནི་ཞལ་འདེབས་གནང་ཡ་ད་དེ་ཨ་ནི་ཁ་པར་ཨང་གྲངས་དང་ཁ་བྱང་དེ་འདི་ན་འདི་ངས་བཏང་སོང་ཨ། ང་ལ། འདི་ན་ལ་ཡང་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན་ལ། ད་ཅོ་ར་མ་ཅོ། ཁ་པར་ཨང་གྲངས་འདི་ན་ཡོད་དོ། ད་ལྟ་འདི་ཁོ་རང་ཚོ་གི་ ལྷ་མོའི་ཚོགས་པ་གི་ད་ལྟ་ལགས་སེ། ལྷ་མོའི་ཚོགས་པ་གི་ད་ལྟ་ཞལ་འདེབས་ཀྱི་དེབ་འདི་ཁོ་རང་ཚོའི་ཕྱི་རྒྱལ་ཡུལ་གྲུ་ག་བ་ག་ས་ལ་བཏང་ཡ་རེད་ཤག་རྣམ་པ་ཚོས་ཁྱེད་རང་ཚོ་ད་ལྟ་ས་ཆ་ག་བ་བཞུགས་ཀྱི་ཡོད་ན་ཁྱེད་རང་ཚོ་རྩ་ལ་སླེབས་སྲིད་པ་རེད་འདུག་ཞལ་འདེབས་འདི་ཀློག་མཁན་སུ་ཡིན་ནའི་སླེབས་ཀྱི་རེད། ཚང་མ་ལ་སྐོར་ར་ཐེབས་ཀྱི་རེད་བསམ་གྱི་འདུག་ཁྱེད་རང་ཚོས་ཅིག་སེམས་པའི་ནང་ནས་ཅིག་མ་འཛེམས་པའི་ཐོག་ནས་ཞལ་འདེབས་གནང་རོགས་གནང་ཞུ་ཡས། སོ་སོའི་ངོས་ནས་གང་ཐུབ་ཐུབ་གནང་རོགས་གནང་། ཡིན་གཅིག་མིན་གཅིག་ཞུ་ཞུ་ཆེན་པོ་ཆེན་པོ་སྤྲད་དགོས་རེད་ལབ་དགོས་མ་རེད། སོ་སོའི་སེམས་པའི་ཁེ་རེད། ང་ཚོའི་ཕྱི་རྒྱལ་གྱི་དངུལ་དེ་རྒྱ་གར་ལ་མར་འགྲོ་ན་དཔེ་ཕུ་ཆེན་པོ་ཆགས་ཀྱི་ཡོད་རེད། ཕན་ཡག་པོ་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་འོ་དེ་ཞུ་ཡས་ཡིན། དེ་ཕྱིར་ན་རེད། སྤྱི་བཏང་ནས་ཏག་ཏག་རྒྱ་གར་ནང་ལ་ག་ས་ཕྱི་རྒྱལ་ཁག་ལ་བཞུགས་མཁན་སྙིང་རྗེ། ང་ཚོ་ཨ་ད་ཕྱི་རྒྱལ་ཁག་ལ་ཡང་རེ་བ་ཞུ་རྒྱག་སྐོར་དེ་ཡིན་ནའི་ཕྱི་རྒྱལ་ཁག་ལ་ཡོད་མཁན་སྙིང་རྗེ་སྐུ་ལས་ག་ཚོད་ཡོད་པ་ད་ངས་ཤེས་ཀྱི་ཡོད་རེད་བ། ཁོ་རང་ཚོ་སྙིང་རྗེ། ད་ཁ་ཤས་ད་ང་ཕྱི་རྒྱལ་ད་ང་མིག་མཐོང་མ་མྱོང་བ། ང་ཚོ་ཨ་ད་རྒྱ་གར་བསྡད་ཡོད་རེད། ཡིན་ནའི་སྒྲུང་འདི་གོ་གི་འདུག་བ། ཕྱི་རྒྱལ་ལ་ཡང་པེ་ཤ་དེ་ག་འདྲས་རག་གི་ཡོད། ཁ་ཤས་སྡེ་བ་ལ་འདུག་ཨ། ཁ་ཤས་སྤུ་གུ་ཁ་ཤས་སྙིང་རྗེ་ཕྱི་རྒྱལ་ལ་ལག་པ་བརྐྱངས་བསྡད་བསྡད་མཁན་དེ་འདྲས་འདུག་ཨ། དེ་འདྲས་མཐོང་ར་ཡང་དངོས་གནས་ཕྱི་རྒྱལ་ལ་དུས་ཙམ་དཔེ་མི་སྲིད་ཀྱི་ང་རང་ཡིན་ནའི་ཨའོ་ད་ཕྱི་རྒྱལ་བ་ལ་ཅིག་ཡོད་ན་དཀོན་མཆོག་གསུམ་ཞེ་པོ་ཅིག་ཡོད་ས་རེད་བསམ་མཁན་དེ་འདྲས་ཅིག་ཚོར་བ་ཞིག་སྐྱེ་གི་འདུག་ར། ཨ་ནི་རྗེས་ལ་ང་རང་གི་གྲོགས་པོ་གྲོགས་མོ་ཨ་ནི་ང་རང་གི་ཡང་ད་སྐྱེ་དམན་གྱི་སྤུན་ཀྱག་བརྒྱུད་ནས་འདུག་ཅེས་ཉམས་ཞིབ་གནང་དུས་ཙམ་ལ་ར་དངོས་གནས་དཔེ་མི་སྲིད་དཀའ་ལས་ཆེན་པོ་རེད་ཤག་ཕྱི་རྒྱལ་ལ་འགྲོ་བ་དེ་ལས་སླ་པོ་དུ་ཡོད་ས་མ་རེད། ཕ་གི་ལ་དཀའ་ལས་དཔེ་མི་སྲིད་མྱོང་གི་ཡོད་འདུག་འདི་སོང་ཙང་ཕྱི་རྒྱལ་གྱི་སྒོར་མོ་5་ཡིན་ནའི་སྒོར་མོ་2་ཡིན་ན་སྒོར་མོ་3་ཡིན་ན་ང་ཚོ་ཨ་ད་ལ་བེ་ལ་ཀུ་པི་གི་ལྷ་མོ་ཚོགས་པ་ཌོ་ནེ་ཤན་འདི་ནང་ལ་ཡ་ཚད་རྩ་བ་ཉིད་ནས་མེད། ཡིན་གཅིག་མིན་གཅིག་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་ལ་ཡིན་གཅིག་མིན་གཅིག་ཡུ་རོབ་སྒོར་མོ་100 སྒོར་མོ་50་དེ་འདྲ་རྒྱག་དགོས་དེ་ནི་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། སོ་སོ་གི་སེམས་ཤུགས་ཐོག་ནས་སྒོར་མོ་1་ནས་ཚུར་ནས་སྒོར་མོ་5 10 15 20་ག་ཚོད་རྒྱག་ཐུབ་ཐུབ་རྒྱབ་རོགས་གནང་། ཨ་ནི་ཐིགས་པ་ཟ་བའི་རྒྱ་མཚོ་དེ་ཆགས་པ་ཡིན་ན་ང་ཚོ་ཕྱི་རྒྱལ་གྱི་པེ་ཤ་དེ་རྒྱ་གར་ལ་ནི་དེ་ཡ། རེད་རེད། དངོས་གནས་རེད། ཕུན་སུམ་པ་འགྲོ་ཆགས་འགྲོ་དང་ཨ་ནི་ང་ཚོ་འོ་དེ་བྱས་ནས་ང་ཚོ་བསམ་ཤེས་བསམ་བློ་འོ་དེ་འདྲ་ཞིག་བཏང་བྱས་ནས་ང་ཡང་ད་ལྟ་དེ་ཨ་ད་ག་ག་ཕེ་མི་ལི་ནང་ལ་ཡ་སྡིངས་ཆའི་དེ་འདུག་དེ་རིང་གི་ཨིན་ཊར་བིའུ་ལ་འོ་རེད་ག་ལ་འོ་ད་དྲི་བ་དྲིས་ལན་འགྲོ་ད་ང་ལྷ་མོ་ཚོགས་པ་གི་ཚབ་ཞུས་བྱས་ནས་ངས་དེ་ནང་ལ་ངས་འདུག་སེ་སློང་ན་སློང་རྒྱག་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། ངས་ཀྱི་དེ་རིང་བཤད་པ་དང་ཨ་ནི་བསམ་ཚུལ་བཤད་པ་དང་དེ་གས་དེ་མི་མང་ཁྱེད་རང་ཚོ་ལ་ཡ། ཨ་ནི་ཡར་མར་ནོར་འཁྲུལ་ཤོར་བ་དང་ངེད་ཀྱི་སྐད་ཆ་ཡར་མར་མཐོ་དམན་དེ་འདྲ་ཤོར་བ་ཡིན་ན་ཐུགས་རྗེ་ཆེ་དགོངས་དག I am sorry ཞུ་ཡ་ཡིན། ང་ནི་དྲང་པོ་བཤད་རོགས་ད། སྤྱིར་བཏང་ནས་ལྷ་མོ་འཁྲབ་སྟོན་གྱི་སྡིངས་ཆའི་སྒང་ལ་ངས་མགྱོགས་ལངས་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ད་གཞས་ཞབས་བྲོ་དེ་འདྲ་འཁྲབ་ཤོག་དེ་འདྲའི་སྒང་ལ་འདྲའི་ལའིབ་དེ་འདྲའི་སྒང་ལ་མགྱོགས་ཁ་ཤས་ཀྱིས་མགྱོགས་ལངས་ཤོག་དེ་འདྲ་ལབ་འདུག་རོགས། དེ་འདྲའི་ང་མགྱོགས་རྩ་བ་ཉིད་ནས་འདི་འགྲོ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ཨ་ནི་ག་ག་ཕེ་མི་ལི་ལ་དམིགས་བསལ་གྱི་ཁྱེད་རང་ལ་ཡ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེན་པོ་ཡོད། ཨ་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་དོ། ལགས་སེ་ལགས་སེ། ཐུགས་རྗེ་གནང་། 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 ཤི་མི་ལགས་ཐུགས་རྗེ་གནང་། ཨ་ནི་ཟུར་ནས་འབྲེལ་བ་བྱེད་ཡོང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཱའི་བཱའི། བཀྲ་ཤིས་བདེ་ལེགས། བཱའི་བཱའི། ཚེ་རིང་། ཐུགས་རྗེ་གནང་། འཆི་མེད་ཚེ་རིང་ལགས་དང་ཨ་ནི་ཤི་ལོ་ལགས། ཁོ་རང་གིས་ད་ལྟ་བེ་ལ་ཀུ་པི་ཚོགས་པ་གི་ལྷ་མོའི་ཚོགས་པ་གི་ཨ་ནི་ཚོགས་མི་ཆགས་ཀྱི་ཡོད་རེད། ཁོ་རང་གཉིས་ཀྱིས་རྣམ་ཐར་བཏང་ཡོད་རེད། ཁོ་རང་གཉིས་གསུང་སྐད་མཐོང་སོང་ཨ། ད་ཡིན་ན་ཡང་གཙོ་བོ་གལ་ཆེ་ཤོས་དེ་ཁོ་རང་ཚོ་ལ་ད་ལྟ་ཚོགས་པ་ལ་ད་ལྟ་ཚོགས་ཁང་གི་དངུལ་གྱི་དཀའ་ངལ་ཞིག་འཕྲད་བསྡད་ཤག་རེད་བ། ཁོ་རང་ཚོ་རང་གིས་གསུང་གི་འདུག་བེ་ལ་ཀུ་པི་ལྷ་མོ་ཚོགས་པ་ལབ་ན་མི་ཚང་མ་གིས་ད་བེ་ལ་ཀུ་པི་ལྷ་མོ་ཚོགས་པ་ལབ་ན་ད་བཞུགས་ཡོད་རེད་བསམ་གྱི་ཡོད་རེད། ཁོ་རང་གཉིས་ཀྱིས་རང་ལབ་སོང་རེད་བ། ཁོ་རང་ཚོ་གིས་ལབ་སོང་། གལ་ཅི་གང་ཡོད་མ་རེད་ལབ་སོང་རེད་བ། དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་ཁྱེད་རང་ཚོ་འགོ་ནས་གཞུག་བར་དུ་དེ་རིང་ཊོག་ཤོ་ཨིན་ཊར་བིའུ་འདི་ལྟ་ཡོད་རེད། ཧ་གོ་ཡོད་རེད། ཨ་ནི་ཡ་ཁོ་རང་ཚོ་གིས་ཅིག་གཅིག་གཅིག་གཉིས་འགྲེལ་བཤད་སྐྱོན་གནང་སོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་རོགས། ང་ཚོའི་སོ་སོའི་གི་རིག་གཞུང་འདི་ཨ་ནི་མུ་མཐུད་ནས་ཁྲིད་མཁན་དེ་ཁག་པོ་ཡོད་རེད། སོ་ཁྲིད་མཁན་དེ་ཚོ་ལ་ང་ཚོས་སོ་སོའི་གི་བྱེད་མ་ཐུབ་ནས་ཕར་ཕྱོགས་བྱེད་མཁན་དེ་ཚོ་ལ་ང་ཚོས་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ག་རང་ཡིན་གཞན་པ་གལ་དམིགས་བསལ་ལབ་ཡ་མེད། ད་དེ་རིང་དེ་རྐུབ་བཀྱག་རང་ཁ་ལ་ཆུ་ཚོད་2་ལྷག་སྟེ་ཡིན། ད་དེ་རིང་ང་རང་གི་དེ་དང་པོ་སི་ཊུ་ཌི་ཡོ་ཟེར་རྒྱུ་དེ་ལ་བསྡད་ཡོད་དོན་དོ་རེད་ད། སོ་ཡ། ཨ་ནི་ངེད་ཀྱི་སི་ཊུ་ཌི་ཡོ་ཝི་ལོག་འདི་གང་མགྱོགས་པོ་སྟོན་ཡིན་ར། ད་ལྟ་ང་རིང་ལའིཊ་དེ་འདྲ་ཉོ་རྒྱུ་ཡིན། རིང་ལའིཊ་དེ་འདྲ་སླེབས་ན་ཨ་ནི་ངེད་ཀྱི་སི་ཊུ་ཌི་ཡོ་ཝི་ལོག་འདི་གང་མགྱོགས་མགྱོགས་སྟོན་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ད་སི་ཊུ་ཌི་ཡོ་ཝི་ལོག་ད་སླེབས་ཡ་ཏིས་འགོར་གི་རེད་བསམ་གི་འདུག་ད་ལྟ་ང་ཅ་ལག་ཚོ་ཉོ་རྒྱུ་ཡིན་ར། ད་ཡིན་ནའི་རུམ་འདི་ཚོ་སྟོང་པ་བཟོས་གཙང་མ་བཟོས་ཚང་མ་བྱས་ཚར་ཡིན་ར། སོ་ཡ། ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ཚང་མ་ལ་ཚེ་རིང་། ཁོང་ཚོ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལྟ་མེད་མཁན་དེ་འདྲ་ལྟ་མ་མཐོང་མཁན་དེ་འདྲ་ཡིན་ན་ངེད་ཀྱི་ད་ལྟ་འདི་The Gaga Family YouTube Channel ནང་ལ་བརྙན་འཕྲིན་འདི་ཕ་ག་ནང་བླུག་གི་ཡིན། རྣམ་པ་ཚོ་གཟིགས་རོགས་གནང་རོགས། ཨ་ནི་གལ་ཆེ་ཤོས་དེ་ག་རེ་ལབ་ཡ་ལབ་ན་ད་ལྟ་The Gaga Family གི་YouTube Channel ལ་ please subscribe བྱེད་རོགས་གནང་ཞུ་ཡིན་རོགས། Subscribe མ་བྱས་ནས་ལྟ་མཁན་མང་པོ་འདུག་རོགས། ལྟ་མཁན་དཔེ་མང་པོ་སླེབས་ཀྱི་འདུག་ར། ཡིན་ན་ཡང་སབ་སི་ཀ་རའི་བར་ཞེ་དྲག་སླེབས་ཀྱི་མི་འདུག་སབ་སི་ཀ་རའི་བར་ཞེ་དྲག་སླེབས་ཀྱི་མི་འདུག་ཨ་ནི་པི་ལིས་ཁྱེད་རང་ཚོ་ལྟད་མོ་ལྟ། སྤྲོ་པོ་བྱས་ལྟད་མོ་ལྟ་རོགས་གྱིས། ཨེན་ཇོའི་གྱིས། ལོག་ཡིན་ན་རེད། ཊོག་ཤོ་ཡིན་ན་རེད། ལྟ་རོགས་བྱེད་རོགས། ཡིན་ན་ཡང་སབ་སི་ཀ་རའིབ་བ་ཊན་དེ་མ་གནས་མེད་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན་རོགས། ཨ་ནི་ངེད་ཀྱི་མ་འོངས་པ་བརྙན་འཕྲིན་ག་རེ་རེ་ཅིག་བླུགས་ན་ཁྱེད་རང་ཚོས་མུ་མཐུད་ནས་ལྟ་ཡ་གི་གོ་སྐབས་རག་གི་རེད་བསམ་གྱི་འདུག་སོ་ཡ་འོ་འདི་ཙམ་ཡིན། གཞན་པ་ང་དམིགས་བསལ་གྱི་ལབ་ཡ་མེད་རོགས། ཡང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་འོ་ལ་ང་ཨུ་ཚུགས་རྒྱག་གི་མེད་རོགས། བྱེད་རོགས་གྱིས། གལ་སྲིད་ཁྱེད་རང་ཚོ་ཐུགས་ལ་འཕྲོད་པ་འདྲ་བོ་བྱུང་ཡོད་ན་བྱེད་རོགས་གྱིས་ཞུ་ཡ་ཡིན། འོ་འདི་དྲན་པ་མ་བརྗེད་རོགས་གནང་ར། འགོ་ནས་གཞུག་བར་དུ་ལྟད་མོ་ལྟ་ར། ཆུ་ཚོད་1་ལྟད་མོ་འདི་ལྟ་ར། ཨ་ནི་སྤྲེའུ་ལ་འགྲོ་བཞག་ཅིག་ཨེ་འདྲ་མེད་པ་བྱས་ཟུར་ལ་དམར་པོ་བྱེད་རོགས། འདི་མནན་རོགས་གནང་ར། ཨ་ནི་ཡ་ཁྱེད་རང་ཚོ་གི་དམར་པོ་འདི་མང་ཙམ་མནན་ན་ང་ཚོ་ཡིན་ན་གི་བརྙན་འཕྲིན་མང་ཙམ་བཟོ་ཡས་ཀྱི་སེམས་ཤུགས་འདྲ་ཞིག་མེད་ན་སླེབས་ཀྱི་འདུག་ར། ཨ་ནི་ཞེ་དྲག་མ་སླེབས་འདྲ་བྱེད་དུས་སྐབས་སུ་ཏོག་ཙམ་སེམས་ཤུགས་ཆག་མཁན་འདྲ་བྱེད་ཀྱི་འདུག་སོ་འོ་འདི་བྱས་ནས་རྣམ་པ་ཚོ་ཚང་མ་ལོ་དམར་པོ་བ་ཊན་དམར་པོ་འདི་མ་མནན་མེད་མ་བརྗེད་རོགས་གནང་ཞུ་ཡ་ཡིན། གཞན་པ་དམིགས་བསལ་གྱི་ལབ་མེད། ཚང་མ་ལོ་ཚེ་རིང་། ད་གང་ལ་ཚེ་རིང་། ཨ་ནི་བཱའི་བཱའི། ཨ་ནི་ངེད་ཀྱི་ནེག་སི་ཊི་གེ་སི་ཊི་འདི་སུ་ཡིན་མིན་ངེད་ཀྱི་མེ་བི་ང་བི་ལོག་གར་ཅིག་སྐད་བཏང་ཡ་ཡིན་ར། ད་ངེད་ཀྱི་ཊོག་ཤོ་འདི་ཡང་ད་བི་ལོག་གར་རང་ར། སོ་གང་ད་ལྟ་ང་ཏོག་ཙམ་བྷི་རེག་བདེ་བོ་བསམ་འདུག་ཡིན་ན་ངས་ག་དུས་ཡིན་ན་ངེད་ཀྱི་པོ་སི་ཊར་གང་མགྱོགས་མགྱོགས་བཀྲམ་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གནང་། རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་། ཚེ་རིང་ཚང་མ་བཱའི་བཱའི།